ལགས་སོ། ཞོགས་པ་བདེ་ལེགས་ཚང་མ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གུས་ཕྱག་སྔོན་དུ་བཏང་ནས། དེ་རིང་འདི་དགོས་དོན་རྒྱལ་ཡོངས་ཤེར་ཕྱིན་བགྲོ་གླེང་ཚོགས་ཆེན་འདི་ཉིན་གསུམ་པའི་ཚོགས་ཐེངས། ཉིན་གསུམ་པ་གི་ཚོགས་ཐེངས་གསུམ་པ་དེ་ཆགས་ཀྱི་འདུག་ཨ་ནི་དེ་ལ་ཕེབས་པའི་གི་ཕྱོགས་མཐའ་ཁག་ནས་བླ་སྤྲུལ་དགེ་བཤེས་མཁན་པོ་རྣམ་པ་དང་། གཉུག་མར་གནས་པའི་གི་སློབ་ཕྲུག་ཚང་མ་ཡོངས་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་དང་མཉམ་དུ་དེ་རིང་གི་ད་ལྟ་ང་ཚོ་གསུང་བཤད་པ་ཁོང་གི་ལོ་རྒྱུས་མདོར་བསྡུས་ཙམ་ཞིག་ཞུས་པ་ཡིན་ན། དགེ་བཤེས་ཁོང་འཁྲུངས་ཡུལ་དེ་དོལ་པོ་རུ་སྐྱེས་པ་དང་། 1987་ལོའི་རྒྱ་གར་དུ་འབྱོར་ནས། བོན་གྱི་གདན་ས་དཔལ་གཤེན་བསྟན་སྨན་རིའི་གླིང་གི་བཤད་གྲྭར་ཞུགས་ནས། གཡུང་དྲུང་བོན་གྱི་མདོ་སྔགས་སེམས་གསུམ་ཆ་ཚང་བ་གསན་བསམ་མཛད་ནས་2002་ལོ་དགེ་བའི་བཤེས་གཉེན་དམ་བཅའ་བཞག་འདུག་ཨ་ནི་2005་ལོ་ནས་ད་བར་དུ་ཝཱ་ཎ་དབུས་ཀྱི་བོད་ཀྱི་མཐོ་སློབ་ཁང་དུ་གཡུང་དྲུང་བོན་གྱི་སྡེ་ཚན་དུ་ཞང་ཞུང་གི་དང་རང་གཞུང་གི་སློབ་ཚན་སློབ་ཁྲིད་གནང་བ་དང་། ཁོང་གིས་ད་ལྟ་བར་དུ་ཞུ་ཆེན་བསྒྲིགས་བཞག་པ་དེ་དེབ་108་ཙམ་ཅིག་ཁོ་གིས་བྲིས་གནང་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་གླིང་བླ་དབང་གི་ལོ་རྒྱུས་མདོར་བསྡུས་ཙམ་ཞིག་ཞུ་བ་ཡིན་ན། དགེ་བཤེས་གཡུང་དྲུང་ཚེ་དབང་མཆོག་1984་ལོ་ལ་དོལ་པོ་ལ་སྐྱེས་ནས། 1999་ལོ་རྒྱ་གར་ལ་ཚུར་འབྱོར་ནས། ཨ་ནི་2000་ལོར་གདན་ས་སྨན་རིའི་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེར་ཁོངས་སུ་ཞུགས་ནས། 2000་ལོར་ལ་སྨན་རིའི་དགེ་བཤེས་མཚན་རྟགས་བཞེས་གནང་འདུག་དེ་ནས་2017་ནས་2022་བར་དུ་ལ་གསོ་རིག་འབུམ་བཞི་གི་རྩིས་ཀྱི་དགེ་རྒན་དང་། ཨ་ནི་བཤད་གྲྭའི་གི་ཟུར་ཁྲིད་དགེ་རྒན་བཅས་ཕྱག་ལས་གནང་འདུག་དེའི་རྗེས་ལ་2002་ནས་ད་ལྟའི་བར་དུ་ཝཱ་ཎ་མཐོ་སློབ་གཡུང་དྲུང་བོན་གྱི་དགེ་སློབ་ཁང་གི་ཞང་ཞུང་གི་སྡེ་ཚན་དང་རང་གཞུང་གི་སྡེ་ཚན་གྱི་སློབ་ཁྲིད་གནང་མུས་བཅས་དེ་འདྲ་རེད་འདུག་ཨ་ནི་ད་ལྟ་ཞུ་ཡས་ལ་གསུང་བཤད་པའི་གི་དུས་ཚོད་འདྲ་བོ་དེ་སྐར་མ་25་དང་། ཨ་ནི་གླིང་བླ་དབང་གི་དུས་ཚོད་སྐར་མ་7། དེ་འཕྲོས་དེ་ད་ཚོགས་གཙོས་ཀྱི་སྐར་མ་5་དང་དེ་ནི་དྲི་བ་དྲིས་ལན་གྱི་དེ་འདྲའི་དུས་ཚོད་རེད་ཤག་འོ་དེ་བྱེད་དུས་ག་ལ་དྲི་བ་གནང་མཁན་དེ་ཚོ་མཚན་འདྲ་བོ་ཅིག་ཡང་གནང་རོགས་གནང་ཟེར་འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་གསུང་བཤད་པའི་གི་བརྗོད་གཞི་དེ་སྐོར་དེ་ཁམས་ཆེན་པོ་བརྒྱད་དང་། ཡེ་ལས་གཞི་ཡི་ཁམས་བརྒྱད་དང་འབྲས་བུའི་ཁམས་བརྒྱད་བཅས་ལ་དཔྱད་པ་ཟེར་དེ་གི་བརྗོད་གཞི་དེ་རེད་འདུག་དེ་བྱེད་དུས་གསུང་བཤད་པའི་གི་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། དེ་ནས་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་དང་སྦྲགས། ད་དེ་སྔོན་ལ་ད་དམིགས་བསལ་གྱི་ནས་ད་སྔོན་འགྲོའི་ཚུལ་དུ་མང་པོ་ཞུ་མི་དགོས་པ་ཡིན་ཙང་། ཨ་ནི་ཤར་རྒྱག་བརྗོད་བྱ་འདི་ལས་བརྒྱུད་ནས་འགྲོ་གི་ཡིན། ཨ་ནི། གོ་འདོད། ཨོ་ལགས་སོ། དེ་ནི་ངས་ད་འདི་བརྗོད་གཞི་འདི་ལ་ཁམས་ཆེན་པོ་བརྒྱད་ལས་གཞི་ཡི་ཁམས་བརྒྱད་དང་འབྲས་བུའི་ཁམས་བརྒྱད་ལ་དཔྱད་པ་ཟེར་དེ་འདྲ་བྲིས་བཞག་ཡོད། དེ་ཡིན་དུས་ལྷན་རྒྱས་ཚོ་གི་ཡང་དགོངས་ཚུལ་ཡང་སྲིད་ཀྱི་རེད། དེ་ཡིན་དུས་ཁམས་བརྒྱད་ལ་ཡོང་དུས་གཟུང་བ་ཡུལ་གྱི་ཁམས་དྲུག་རྟེན་དབང་པོའི་ཁམས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་ད་18་རེད་དེ། ད་ཁོ་བརྒྱད་བཤད་ཀྱི་འདུག་ག་རེ་ཡིན་ན་འདྲ་ཡང་དགོངས་ཡང་དེ། དེ་ནས་ཟིན་དེ་ནས་ཟིན་མཚོ་སྔོན་བྲག་ལ་གཏེར་དུ་སྦས་པ་རེད། ཁམས་ཆེན་དེ། ཨ་ནི་ཁམས་ཆེན་དེ་ལ་པོད་ག་ཚོད་ཡོད་རེད་ཟེར་ན་པོད་16་ཡོད་རེད། ཁམས་བརྒྱད་ལ་ཨ་ནི་པོད་16་བྱས་ཡོང་དུས། དེ་ཡིན་དུས་ཁམས་རེ་རེ་ལ་པོད་གཉིས་རེ་གཉིས་རེ་བྱས་ནས། ནོར་ཡ་ཡིན་པར་ཏག་ཏག་རེད་ཟེར་ཡ་ཡོང་གི་ཆགས་ཀྱི། དེ་ཡང་ཡག་པོ་རེད་ཆགས་སོང་དྲན་གྱི་འདུག་ང་རང་གི་བསམ་པ་བྱས་པ་ཡིན་ན། དེ་མདོ་སྟོང་ཕྲག་བརྒྱ་པ་དེ་འཕན་ཡུལ་གྱི་བོན་སྡེ་གྲས་སུ་བཞག་པ་ལ་དོགས་པ་རྩ་བ་ཉིད་ནས་གོ་གི་མི་འདུག་ཟེར་དྲན་གྱི་འདུག་ད་ཁུངས་ག་རེ་ཡོད་ཟེར་ན། བསྟན་པ་བྱེ་བྲག་གི་མདོ་དང་གཅིག་མདོ་འདུས་དང་གཉིས། ཨ་ནི་དེ་ཚོ་གི་ནང་ལ་ཨ་ནི་འཕན་ཡུལ་རྒྱས་པ་འབུམ་གྱི་བོན་ཡིན་ཟེར་གསུངས་འདུག་དེ་ནས་གཉིས་པ་དེ་ལ་ཨ་ནི་ཀུན་མཁྱེན་ཉི་མ་བསྟན་འཛིན་ཟེར་སྨན་རི་མཁན་ཆེན། ད་སྨན་རི་ཁྲི་རབས་འདྲ་བོ་བྱས་ན་23པ་རེད། 1813ལོ་ལ་འཁྲུངས་པ་རེད། ད་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་དང་དགུང་ལོ་གཅིག་པ་རང་ད་ལོ་མཉམ་འདྲ་ཅིག་རེད། ཁོང་ད་བོན་པོ་གི་ནང་ལ་ད་ཡོངས་སུ་གྲགས་པ་འདྲ་ཅིག་ཁོང་གིས་འཕན་ཡུལ་རྒྱས་པ་འབུམ་གྱི་སྡེ་ལ་གཏོགས་ཀྱི་ཡོད་ཟེར་དེ་རེད། ད་འཕན་ཡུལ་ཁོ་རང་ལ་ཡང་ཨ་ནི་ཐེག་པ་དམན་པ་ཅིག་འདུག་ཞུ་རྒྱུ་དེ་རེད། མདོ་གཟེར་མིག་གི་ནང་ལ་བོན་གྱི་སྒོ་ཡང་ཐེག་པ་ཆུང་ངུ་འཕན་ཡུལ་གྱི་སྒོ་རུ་ཞུགས་ནས་ཚུལ་ཁྲིམས་སྲུང་བའི་བཙུན་པ་གསུམ་ཡིན་ཏེ་ཞེས་གསུངས་འདུག་དེ། གཅིག་ཏུ་དེ་ནི་ལོ་པཎ་ཤཱ་རིའི་དབུ་ཅན་གྱིས་མཛད་པའི་གི་གཏན་ཚིགས་ངེས་པའི་འགལ་ཟླ་རུ་གི་དེ་ནི་འཕན་ཡུལ་དེ་ཐེག་པ་ཆུང་ངུ་ཅིག་ཡོད་པ་ཞིག་དེ་འདྲས་གསུངས་བཞག་ད་དེ་ལུང་དེ་མཆན་ཡང་22གི་31ནང་ལ་བཀོད་ཡོད་དེ། གང་ཞིག་འཕན་ཡུལ་ཐེག་ཆུང་དེ་བ་འགའ། དོན་དམ་བདེན་པ་སྤྲོས་པའི་མཐའ་བརྒྱད་བྲལ། དེ་ཉིད་གཞན་དུ་བརྗོད་དུ་མེད་ཅེ་ན། དེ་ལས་དཔག་པ་ཁྱད་པར་ཆེན་པོ་ཡང་། དེ་ལྟར་མི་སྤོང་དེ་ལས་ཁྱད་པར་འཕགས། གང་ཤར་བཀག་པ་མེད་པས་ཅིར་ཡང་བརྗོད་མི་འགལ། བརྗོད་དུ་མེད་ལ་ཅིར་ཡང་བརྗོད་པས་འཕགས། བརྗོད་དུ་མེད་ན་རྒྱ་དང་ཕྱོགས་ལ་ཐུག་ལྟ་ལོག་ཐེག་ཆུང་བྱིས་པའི་བློ་ཅན་ཀུན། འདི་ཞེས་བརྗོད་མེད་ཟེར་ཞིང་བརྗོད་པ་ལེན། ཅི་ཕྱིར་ཞེ་ན་བརྗོད་དུ་མེད་འདོད་ཅིང་། ཐེག་ཆེན་འདི་ཞེས་བརྗོད་དུ་ཡོད་མེད་མིན། ཁས་ལེན་ཕ་རོལ་ཕྱིན་པས་སྨྲ་བསམ་བརྗོད་དུ་མེད། ཡིད་ཀྱི་གཟུང་འཛིན་མེད་པས་ཐམས་ཅད་ཕྱག་རྒྱ་ཆེ། གང་ཤར་རང་གིས་སྟོང་པས་མ་ལུས་རྫོགས་པ་ཆེ་ཟེར་ཡ་ཅིག་ད་འདི་འདྲ་ཞིག་གསུངས་བཞག་དེ་རེད། ད་ནི་འཕན་ཡུལ་ཁོ་རང་ལ་ཡང་དེ་ནི་འདོན་པའི་སྡེ་དང་མཆོད་པའི་སྡེ་ཟེར་སྡེ་ཚན་གཉིས་འདྲ་ཞིག་དེ་འདྲ་ཞིག་བཤད་ཀྱི་འདུག་ཞུ་རྒྱུ་དེ་ཡིན། ད་སྡེ་ཚན་བཞི་པ་དེ་ལ་མར་འགྲོ་གི་ཡིན། ཁམས་བརྒྱད་སྟོན་བྱེད་ཀྱི་གཞུང་ཚིག་ཁག་ཟེར་དེ་རེད། ད་ཁམས་བརྒྱད་སྟོན་བྱེད་ཀྱི་གཞུང་ཚིག་ཁག་དེ་བྱམས་མ་ཆེན་མོ་རྩ་བའི་འབུམ་ལབ་ན་འགྲིག་འདུག་བྱམས་མ་ཆེན་མོ་རྩ་བའི་མདོ་དོན་བསྡུས་པ་སྔགས་ཀྱི་བསྟོད་པ་ནང་ལ། མི་སྐྱེ་མི་འགག་ནམ་མཁའི་རང་བཞིན་ཅན། ཤེས་རབ་གསལ་བ་ཀུན་གྱི་ཡུམ་གཅིག་མ། སྐྱེ་མེད་དབྱིངས་ནས་གསལ་བའི་འོད་བྱུང་ཞིང་། ཐམས་ཅད་ཐུགས་རྗེའི་མགོན་དུ་གྱུར་པ་མོ། ས་ཊྲིཀ་ཨེར་སངས་སྐུ་ལ་ཕྱག་འཚལ་ལོ་ཟེར་ཡ་དེ་གི་ད་ཁམས་ཆེན་པོ་བརྒྱད། འོ་ཡ། ཆ་ཚང་དེ་སྟོན་གྱི་ཡོད་ཞུ་རྒྱུ་དེ་ཡིན། དེ་རེད། ད་འདིའི་ནང་ལ་གཞན་པ་ཐམས་ཅད་དེ་མི་མཁྱེན་ཡས་གང་ཅིག་ཡང་མི་འདུག་དྲན་གྱི་འདུག་ས་ཊྲིཀ་ཨེར་སངས་ལབ་ཡ་དེ་ས་ཊྲིཀ་ཟེར་ཡ་དེ་ཤེས་རབ་རེད། ཨེར་སངས་ཟེར་ཡ་དེ་བྱམས་པའམ་བརྩེ་བ་ཟེར་ཡ་དེ་དེ་རེད། ཨེར་སངས་ཟེར་ཡ་དེ། འོ་དེ་འདི་ས་ཊྲིཀ་ཨེར་སངས་ཟེར་ཞང་ཞུང་གི་ཚིག་ཡིན་པ་རེད་དེ། བོན་པོ་གི་ཆོས་དེ་ཞང་ཞུང་ནས་བྱུང་བ་ཡིན་ཟེར་རེད་བ། དེ་ཡིན་དུས་ཞང་ཞུང་གི་ཚིག་ཅིག་དེ་རེད། དེ་རེད། ད་འདིའི་བསྟན་ཚུལ་འདྲ་བོ་ཅིག་ཡིན་ན། མི་སྐྱེ་ཞེས་པས་སྲིད་ཁམས་བསྟན། སྲིད་ཁམས་སུ་གཙོ་བོ་འཁོར་འདས་ཀྱི་བོན་ཐམས་ཅད་དོན་ལ་སྐྱེ་བ་མེད་པར་བསྟན། མི་འགག་ཅེས་པས་རྒྱུད་ཁམས་བསྟན་པ་ཡིན་ཏེ། རྒྱུད་ཁམས་སུ་འཁོར་འདས་ཀྱི་བོན་ཐམས་ཅད་འགག་པ་མེད་པར་བསྟན། དེ་ཡང་སྔར་སྲིད་ཁམས་སུ་སྐྱེ་མེད་བསྟན་ཞིང་། སྐྱེ་མེད་ལ་ཞེན་པ་ལྡོག་པའི་ཆེད་དུ་འགག་མེད་བསྟན། དེ་ཡང་རོལ་པ་སྣ་ཚོགས། རོལ་པའི་རྩལ་སྣ་ཚོགས་བསྟན་པ་རེད། ད་གཙོ་བོ་དེ་དེ་རེད། ཤེས་རབ་གསལ་བ་ཞེས་པས་སྣང་ཁམས་བསྟན་པ་ཡིན་ཏེ། སྣང་བ་ལ་དགའ་བའི་གདུལ་བྱའི་ངོར་སྐྱེ་འགག་གཉིས་མེད་རྟོགས་པའི་གསལ་བྱེད་ཡེ་ཤེས་གཙོ་བོར་བསྟན་དེ་རེད། དེ་ནི་ད་ཤོག་གྲངས་198ནང་དུ་ཀུན་གྱི་ཡུམ་གཅིག་མ་ཞེས་པ་སྟོང་ཁམས་བསྟན་པ་ཡིན་ཏེ། མངོན་ཞེན་གྱི་ཞེན་པ་ལྡོག་པའི་ཆེད་དུ། སྐྱེ་མེད་ཀུན་གཞི་བྱང་ཆུབ་ཀྱི་སེམས་སྟོང་པ་བསྟན་པ་ཡིན། གནས་ལུགས་སྟོང་པ་དེ་ད་ཀུན་གཞི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། དེ་ཡང་སངས་རྒྱས་དང་སེམས་ཅན་རིས་སུ་མ་ཆད་པ་འབུ་གྲོག་མ་ཡན་ཆོད། མོ་སི་ཀི་ཊོ་ཡན་ཆོད་ཆ་ཚང་ལ་ཡོད་བསྡད་མཁན་ཅིག་ཡིན་ཞུ་རྒྱུ་ཡིན། དེ་ཀུན་གཞི་བྱང་ཆུབ་ཀྱི་སེམས་དེ། སྐྱེ་མེད་དབྱིངས་ཞེས་པ་སོ་སོ་གསལ་བའི་ཁམས་བསྟན་པ་ཡིན་ཏེ། སྟོང་ཁམས་སུ། ཀུན་གཞི་བྱང་ཆུབ་ཀྱི་སེམས་སྐྱེ་མེད་དུ་བསྟན་པས་སྐྱེ་མེད་ལ་ཞེན་པ་ལྡོག་པའི་ཆེད་དུ་འདིར་སྐྱེ་མེད་བསྟན་པ་ཡིན། གསལ་བའི་འོད་བྱུང་མ་ཞེས་པས་རང་རིག་པའི་ཁམས་བསྟན་པ་ཡིན་ཏེ། སོ་སོ་གསལ་བའི་ཁམས་བསྟན་པའི་སྐབས་སུ་སྐྱེ་མེད་དབྱིངས་ཀྱི་སྟོང་ཆ་གཙོ་བོར་བསྟན་པ་དེ་ལ་མངོན་ཞེན་ལྡོག་པའི་ཕྱིར་དུ་འདིར་བཀག་སྒྲིབ་མེད་པ་གསལ་བའི་ཁམས་བསྟན་པ་ཡིན་ཟེར། དེ་ནས་ཐམས་ཅད་ཐུགས་རྗེ་ཞེས་པ་དབྱིངས་ཁམས་བསྟན་པ་ཡིན་ཏེ། དབྱིངས་ཐམས་ཅད་ནི་སྣང་བ་ཐུགས་རྗེ་འབྱུང་སའི་གཞི་ཡིན་པས། འདིར་དབྱིངས་ཁམས་གཙོ་བོར་བསྟན། མགོན་དུ་གྱུར་པ་མོ་ཞེས་པས་མཉམ་པའི་ཁམས་བསྟན་པ་ཡིན་ཏེ། དབྱིངས་ཁམས་སུ་བསྟན་པའི་ཐུགས་རྗེ་འབྱུང་སའི་གཞི་དེ་ཡང་མགོན་དུ་གྱུར་པའི་ཡུམ་ཆེན་མོ་མཉམ་པ་ཉིད་ཀྱི་ཁམས་རིན་པོ་ཆེ་བསྟན་པ་ཡིན་ཟེར་དེ་རེད། ད་དེ་ཡུམ་ཟེར་ཡ་དེ་ཡང་ཨ་ནི་གནས་ལུགས་སྟོང་པ་ཉིད་ཨ་ནི་དེ་ལ་གོ་དགོས་ཀྱི་ཡོད་ཞུ་རྒྱུ་དེ་ཡིན། དེ་ནི་ཁམས་ཆེན་པོ་བརྒྱད་ཀྱི་གྲངས་འདྲེན་ཚུལ་དེ་ལ་དེ་ནི་ད་གཙོ་བོ་དེ། མཁས་མཆོག་དཔལ་ཆེན་གྱིས་ག་རེ་གསུངས་པ་རེད། སྲིད་པའི་ཁམས་གཉིས་རྒྱུད་ཁམས་གཉིས། དེ་ནས་སྣང་བའི་ཁམས་གཉིས་དང་། སྟོང་པའི་ཁམས་སུ་སྟོན་པ་དང་། སོ་སོ་རིག་པའི་ཁམས་གཉིས་དང་། ཀློང་ཆེན་དབྱིངས་ཀྱི་ཁམས་ནི། མཉམ་པའི་ཁམས་ནི་དེ་རྣམས་བརྒྱད་གསུངས་པ་རེད། དེ་ཡིན་དུས་ད་གྲངས་ཀ་འདྲེན་ཚུལ་དེ་ལ་དེ་ནི་ག་རེ་ཟེར་ན། སྲིད་ཁམས་རྒྱུད་ཁམས་སྣང་ཁམས་སྟོང་ཁམས་སོ་སོ་གསལ་བའི་ཁམས་རང་རིག་པའི་ཁམས་ཀློང་ཆེན་དབྱིངས་ཀྱི་ཁམས་མཉམ་པའི་ཁམས་དེ་རེད། ཡིན་ན་ཡང་ཟེར་ད་འདིའི་ནང་ལ་མི་མཚུངས་པ་འགའ་ཤས་ག་རེ་ཟེར་ན། བྱམས་མ་འབུམ་གྱི་ནང་ལ་ག་རེ་ཟེར་འདུག་ན། ཅི་ཡང་མེད་པའི་ཁམས་ཟེར་ཡ་འདྲ་བོ་དང་། སྲིད་པ་དང་བསྐལ་པ་སྣང་བ་སྟོང་པ་སོ་སོ་རིག་པ་ཟེར་ཡ་འདྲ་བོ་དེ་འདྲས་དང་། དེ་ནས་དེ་ནང་ལ་དམིགས་བསལ་ཅིག་འདུག་ཟེར་ན། འབུམ་ཉི་མ་གུར་ཤར་གྱི་ནང་ལ་ག་རེ་ཟེར་འདུག་ཟེར་ན། ཕྱིར་མི་ལྡོག་པ་དང་ཕྱིར་འོང་བ་དང་རྒྱུན་དུ་ཞུགས་པ་དང་ཚད་མེད་པ་དང་འཆི་བ་མེད་པ་དང་རང་རིག་པ་དང་གཡུང་དྲུང་དབྱིངས་དང་ཡེ་ཤེས་རྫོགས་པ་བཅས་གསུངས་འདུག་ད་འདི་ག་ཟེར་འབུམ་ཉི་མ་གུར་ཤར་ནང་ལ་གསུངས་པ་དེ། ཕལ་ཆེར་བོད་གཞུང་གཞན་པ་ནང་ལ་མཇལ་རྒྱུ་མི་འདུག་ལབ་པ་ཡིན་ན་ད་ཏོག་ཙམ་ཧམ་པ་མི་ཆེའམ་སྙམ་ནས་ཟིན། དེ་འདྲས་འདྲ་ཅིག་ང་རང་དྲན་གྱི་ཡོད། གཅིག་བྱས་ན་ཏག་ཏག་རེད་ཡང་སྲིད་ཀྱི་རེད་དྲན་གྱི་འདུག་ད་གཞི་ཡི་ཁམས་ཆེན་པོ་བརྒྱད་དེ་རེད། ད་བརྗོད་བྱ་ངོ་མ་དེ། ད་གཞི་ཡི་ཁམས་ཆེན་པོ་བརྒྱད་དེ་ག་འདྲས་འདྲ་བོ་ཅིག་རེད་ཟེར་བ་ཡིན་ན་གཙོ་བོ་དེ། ད་མཁས་མཆོག་དཔལ་ཆེན་གྱིས་ག་རེ་གསུངས་ཏེ། ཤེས་བྱ་ཀུན་གྱི་གནས་ལུགས་ནི། རང་རིག་ཡེ་ཤེས་ཉིད་དུ་གནས། དེ་ནི་ཤེས་རབ་སེམས་ཅན་ལ། ཁྱད་པར་ཡོངས་སུ་མེད་པ་སྟེ། རང་རིག་ཡེ་ཤེས་འཆར་བའི་རྒྱུ། ཤེས་རབ་བཀའ་དང་སེམས་ཅན་གྱི། ལས་ལ་རྣམ་པར་མི་ལྟོས་ཏེ། དེ་ནི་བཅོས་སུ་མེད་ཕྱིར་རོ་གསུང་ཡས་དེ། ད་འཕྲོས་གཞི་གཅིག་དེ་རེད། དེ་ནས་གཉིས་པའི་ཐོག་ཏུ། དེ་ནས་ཡེ་ཁྲི་མཐའ་སེལ་གྱི་ནང་ལ་ག་རེ་གསུངས་ཟེར། མ་བཅོས་ཤེས་བྱའི་ངོ་བོ་དེ། རང་གི་རྟོག་སྒྲིབ་དེས་མ་མཐོང་། དེ་ལ་གཞི་ཞེས་ཐ་སྙད་གདགས་ཟེར་ཡ་གཅིག་དང་། དེ་ནས་གཡུང་དྲུང་ཡང་རྩེའི་ནང་ལ་ག་རེ། གཞི་ཉིད་ཡེ་སངས་རྒྱས་བཞིན་དུ། དེ་མ་ཤེས་ཏེ་རང་བཞིན་རྨོངས་ཟེར་ཡ་དེ་དང་། དེ་ནས་བྱམས་མ་འབུམ་ལྔ་ནང་ལ་རྒྱལ་བའི་ཡུམ་གྱུར་མཁའ་མཉམ་བདེ་ཆེན་སྐུ། གཅིག་དང་ཐ་དད་དབྱེར་མེད་ཕ་རོལ་ཕྱིན་ཟེར་ཡ་དེ་དང་། དེ་ནས་སྡུད་པ་ཚིགས་སུ་བཅད་པ་ནང་ལ་ག་ནི་རང་རིག་ཡེ་ཤེས་ཅིར་ཤར་ནོར་བུ་བཞིན་ཟེར། ད་དེ་ཚོ་རེད་འདུག་དེ་ནས་ད་དེ་ཚོ་ཐམས་ཅད་དེ། ངོ་མ་ཡིན་ན་འདི་རྩོམ་ཤོག་ནང་ལ་ཏག་ཏག་སླེབས་དགོས་ཀྱི་རེད་དེ། ངས་རྩོམ་ཤོག་དེ་བྲེལ་ལ་ཞུགས་བྱས་པ་ཡིན་ཙང་འདི་ཏག་ཏག་ཁོ་རང་འགྲིག་མི་འདུག་རྗེས་མ་ལྟ་ཡོང་དུས་ད་ཡང་དེ་ཡང་བཞག་དགོས་ཀྱི་འདུག་དེ་ཡང་བཞག་དགོས་ཀྱི་འདུག་བསམ་བསམ་བྱུང་། དེ་ནས་བཞག་ཐུབ་མ་སོང་། དེ་ཡིན་དུས་རྩོམ་ཤོག་ཕར་སྤྲད་ཚར་བ་དང་ནོར་འཁྲུལ་ཡང་མང་པོ་ཤོར་བཞག་དགོངས་དག་ཞུ་རྒྱུ་ཡིན། ད་དེ་ཡིན་དུས་གཞི་ཡི་ཁམས་ཆེན་པོ་བརྒྱད་དེ་གཙོ་བོ་དེ་དགག་བྱའི་སྤྲོས་པ་དང་བྲལ་བའི་གི་ཆ་གཅིག་ལ་འཇོག་གི་ཡོད་ཞེས་གསུངས། ད་དགག་བྱའི་སྤྲོས་པ་དེ་ལ་དེ་ནི་སྐྱེ་འགག་ད་ནི་སྣང་བ་སྟོང་བ། དེ་ནི་འགག་པ་གྲུབ་པ། དམིགས་ཡུལ་གྱི་མཐའ་དང་ཆེ་ཆུང་གི་མཐའ་དང་གཡོ་རྩོལ་གྱི་མཐའ་ཟེར་ཡ། ད་དེ་འདྲའི་མང་པོ་ཅིག་ཡོད་རེད། ད་དེའི་ནང་ལས་གཙོ་བོ་དེ་མདོར་བསྡུས་པ་ཡིན་ན། བོད་རྣམས་སྐྱེ་བ་མེད་པར་འདོད་བརྟག་པ། ཡོངས་སུ་སྲིད་ཁམས་སྐྱེ་མེད་འདོད་བརྟག་པའོ་ཟེར་ཡ་འདྲ་དང་། བོད་རྣམས་ཡོངས་སུ་འགག་པ་མེད་པས་ན་རིན་ཆེན་རྒྱུན་ཁམས་འགག་པ་མེད་པའོ་ཟེར་ཡ་འདྲ་བོ་དང་། བོད་རྣམས་སྟོང་པའི་མཐར་ལྟུང་བ་མེད་པས་ན། ཡོངས་སུ་སྣང་བ། སྣང་མཐའ་ཆད་ལྟུང་མེད་པའོ་མེད་ཟེར་ཡ་འདྲ་བོ་དང་། བོད་རྣམས་མཚན་མ་དངོས་པོར་འབྱུང་མེད་པས་ཡོངས་སུ་སྟོང་པ་མཚན་མ་དངོས་མེད་དོ། བོད་རྣམས་ཡོངས་སུ་བཀག་དང་བྲི་མེད་པས་སོ་སོར་གསལ་བ་བཀག་དང་བྲི་མེད། ད་དེ་ནི་མ་མང་པོ་འདུག་ད་དེ་ཚང་མ་འདོན་གི་མིན། དེ་རེད། ད་མདོར་ན་འདི་ནང་ལ་མཐའ་དེ་ལ་ག་རེ་ཟེར་ན་སྤྲོས་པའི་མཐའ་གཉིས། སྤྲོས་པའི་མཐའ་བཞི། སྤྲོས་པའི་མཐའ་གསུམ། གཉིས། བཞི། དེ་ནས་སྤྲོས་པའི་མཐའ་དྲུག་སྤྲོས་པའི་མཐའ་བརྒྱད། སྤྲོས་པའི་མཐའ་དགུ། མཐའ་དགུ་ཟེར་དེ་ཡང་དེ་ནང་ལ་ཆད་བཞག་འདི་ནང་ལ་ད་བྲིས་ཡོད། མཐའ་དགུ། དེ་ནས་མཐའ་13། མཐའ་18སོགས་ད་འཇོག་ཚུལ་སྣ་ཚོགས་པ་མང་པོ་ཅིག་འདུག་རེད་བ། དེ་རེད། ད་འདི་ནང་ལ་གཙོ་བོ་ཅིག་འདུག་རྟག་ཆད་གཉིས་དེ་རེད། ད་དེ་ཡང་ག་རེ་ཟེར་ན་ཀུན་བཟང་བདེ་བའི་ཀློང་དུ་ཡོད་མེད་གཉིས་སམ་རྟག་ཆད་གཉིས་གང་རུང་བཞག་པ་འགྲིག་འདུག་ཟེར་རེད། ད་རྒྱུ་མཚན་ག་རེ་ཟེར་ན་ལུང་དྲུག་ནང་ལ་ག་རེ་ཟེར་ན་བཙལ་དུ་མེད་པའི་སྙིང་པོ་དེ། མེད་པ་མ་ཡིན་གཡུང་དྲུང་སྙིང་པོ་ཅན། ཡོད་པ་མ་ཡིན་མེད་པའི་སྙིང་པོ་ཅན་གསུངས་འདུག་ཡང་རྒྱུ་དེ་ཉིད་ལས་ག་རེ་ཟེར་ན་ཁྱད་པར་བླ་མེད་རྫོགས་ཆེན་འདི། རྟག་ཆད་གཉིས་ལས་གྲོལ་བར་བསྟན། རྟག་ན་གཡུང་དྲུང་སྙིང་པོ་ཅན། ཆད་ན་སྐྱེ་མེད་ནམ་མཁའི་དབྱིངས། རྟག་ཆད་གཉིས་མེད་བོན་གྱི་སྐུ། རྟག་ཆད་གཉིས་ལས་རྣམ་པར་གྲོལ། གྲོལ་དང་མ་གྲོལ་དབྱིངས་ལས་འདས་ཟེར་ཡ་དང་། འོད་ཀྱི་བླ་མའི་མདོ་ནང་ལ་ངེས་དོན་སྙིང་པོ་འཁོར་འདས་དེ་རྟག་ཆད་མ་ཡིན་ངོ་བོ་ཉིད་གསུངས་འདུག་ད་དེ་ནི་མཐའ་གསུམ་དེ་ནི་བྱམས་མ་ཆེན་མོ་རྩ་བའི་འབུམ་གྱི་ནང་ལ་དེ་གསུངས་འདུག་ཞུ་རྒྱུ་དེ་རེད། དེ་ནི་དེའི་ནང་ལ་མཐའ་དགུ་མཐའ་དྲུག་ད་དེ་ཚང་མ་རེ་རེ་བཞིན་དུ་དེ་འདྲས་བྱས་ནས་བཤད། ད་དེ་ནི་མ་ལ་སྡེ་ཚན། ད་འདི་རེད། ད་དོན་དག་རྡོག་རྡོག་དེ་འདི་ནི་མཐའ་ཡོད་ཚད་གང་པོ་དེ་ལ་བྲལ་བའི་ཆ་ཅིག་བཞག་པ་ཡིན་ན་གཞི་ཡི་ཁམས་ཆེན་པོ་བརྒྱད་དེ་ལྡོག་ཕྱིའི་སྒོ་ནས་དབྱེ་བ་ཙམ་ལས་དོན་ལ་སོ་སོ་བ་ཞིག་མེད། དེ་ཡང་དོན་དམ་སྟོང་ཕྱོགས་ཤུགས་ཆེར་བྱས་ནས། ད་འདི་དོན་དམ་སྟོང་ཕྱོགས་ཤུགས་ཆེར་བྱས་ནས་ཟེར་ཡ་དེ་ག་རེ་ཟེར་ན་ཁ་ཤས་ཀྱིས་འདི་ནང་ལ་གསལ་བ་ཡང་ཏོག་ཙམ་ཏོག་ཙམ་བསྟན་གྱི་འདུག་ད་དེ་ན་སྟོང་ཕྱོགས་གཙོ་བོར་བྱས་ནས་བསྟན་གྱི་འདུག་ད་འདི་ལ་ནི་ག་རེ་རེད་ཟེར་ན་དེ་ལ་ཀུན་གཞི་རྣམ་པར་ཤེས་པ་ཡང་ལབ་ཀྱི་ཡོད། ལུང་མ་བསྟན་པའི་ཤེས་པ་ཡང་ཡོད་ལབ་ཀྱི་ཡོད། རང་རིག་ཡེ་ཤེས་ལ་ཡང་ལབ་ཀྱི་ཡོད། ཡེངས་མེད་ཆེན་པོའི་རང་བཞིན་ཡང་ལབ་ཀྱི་ཡོད། དེ་མདོར་བསྡུས་ན་དེ་སུ་ལ་ཡོད་ཟེར་དྲིས་པ་ཡིན་ན་ཡ་མཐའ་རྒྱལ་བའི་དཀྱིལ་འཁོར་ནས་མ་མཐའ་དམྱལ་བའི་འཇིགས་ཚོགས་ཀྱི་སེམས་ཅན་ཐམས་ཅད་ལ་ཀུན་གཞི་རྣམ་པར་ཤེས་པ་དང་ལུང་མ་བསྟན་གྱི་ཤེས་པ་རང་རིག་ཡེ་ཤེས་ཡེངས་མེད་ཆེན་པོའི་རང་བཞིན་ཡིན་ཡོད་ཟེར་ཡ་དེ། ད་ད་ལན་གནོད་པ་མ་བྱུང་བར་དུ་རེ་ཞིག་མཁས་པ་མ་བྱུང་མ་ཐུག་བར་དུ་དཔེ་ལྟ་ཡ་ཟེར་གི་ཡིན་ཟེར་ཡ་གི་སྐད་ཅིག་ཡོད་དཔེ་ཅིག་ཡོད་ར། དེ་ནང་བཞིན་ངེད་ཀྱི་ཁས་ལེན་འདྲ་བོ་ཅིག་དེ་ཡིན་ཞུ་རྒྱུ་དེ་ཡིན། ཁ་ཤས་ཀྱིས་ཟེར་ད་ཁྱོད་སྔར་མ་འགྲོ་བར་སྐད་ཆ་མང་པོ་ཞིག་བཤད་ཀྱི་འདུག་ད་འདི་དབུ་སྐྲ་རྐྱང་རྐྱང་བཤད་ནས་མཁས་དབང་དེ་ཚོ་མདུན་ལ་ཡག་པོ་ད་ཡོད་མ་རེད། ཁྱོད་བཤད་ཀྱི་ཡིན་པས་ཟེར་གི་འདུག་ད་ངས་བཤད་པ་དེ་ཏག་ཏག་བསྡད་ཀྱི་མ་རེད་དེ། ངས་བཤད་བཞག་ན་འགྲིག་གི་རེད་བ་ལན། དེ་ཡང་མཚམས་མཚམས་ལ་ཡང་སྐད་ཆ་དེ་དབུ་སྐྲ་བཤད་པ་ཡིན་ན་ཡང་ཁ་ཤས་ལ་གོ་བ་གསར་པ་ཅིག་ཡང་སླེབས་སྲིད་ཀྱི་རེད་བ་ཟེར་ཏེ། ནོར་འཁྲུལ་ཅིག་བཙལ་བཞག་ན་ཟེར། དེ་ཡིན་དུས་ངས་དེ་བཞག་པ་ཡིན། ཡིན་ནའང་བཞག་པ་དེ་ལ་ཡང་ང་རང་གི་ལྟ་ཚུལ་བྱས་ན་ཁུངས་དང་ལུང་རྒྱབ་རྟེན་དང་བཅས་པ་ཡོད་ཞུ་རྒྱུ་རེད་མ་གཏོགས་ཡང་ མེད་པ་ཅིག་ལ་དེ་ནི་ཡོད་པ་བཟོ་ལྟ་འདྲ་ཅིག་དང་ཡིན་པ་ལ་མིན་པ་བཟོ་ལྟ་འདྲ་ཅིག་ལ་ང་རང་གི་ངོས་ནས་མིན་ཞུ་རྒྱུ་དེ་རེད། དེ་རེད། དེ་ནི་འབྲས་བུ་ཁམས་ཆེན་པོ་བརྒྱད་དེ། ད་གཞི་ཡི་ཁམས་ཆེན་པོ་བརྒྱད་དེ་དེ་ཕར་སྦྱར་ཚུལ་དེ་ཚོ་མང་ཆེ་བ་དེ་ཏག་ཏག་འདྲ་ཅིག་དཔེ་ཆ་ནང་ལ་བསགས་བཞག་འབྲས་བུ་ཁམས་ཆེན་པོ་བརྒྱད་དེ་དམིགས་བསལ་བྱས་ནས་ང་རང་གིས་ཟིན་ད་རྩལ་དུ་བཏོན་ནས་ཟིན་བལྟས་ཚོ་ཨེ་འགྲིག་མི་འགྲིག་འདྲ་ཅིག་ལྟ་བ་རེད། ཕལ་ཆེར་གཅིག་བྱས་ན་འགྲིག་ཡོད་ཀྱི་རེད། སྤྱིར་བཏང་འདིའི་ཐོག་ལ་རྩོམ་ཤོག་བྲིས་བསྡད་མཁན་དཔྱད་པ་བྱས་བསྡད་མཁན་དཀོན་པོ་ཞེ་དྲག་རེད་འདུག་ལྟ་ས་ཁོ་རང་མི་འདུག་དེ་ཡིན་དུས། འབྲས་བུ་ཁམས་ཆེན་པོ་བརྒྱད་དེ། ག་ཟེར་ན་ཁམས་ཆེན་པོ་བརྒྱད་དེ་གཞི་དང་ལམ་དང་འབྲས་བུ་གསུམ་ལ་སྦྱར་དུ་ཡོང་དགོས་རེད། ད་འབྲས་བུ་ཁམས་ཞེས་པ་ནི་ལམ་གྱི་ཁམས་བརྒྱད་ཀྱི་ཐོབ་བྱའི་འབྲས་བུ་མཐར་ཐུག་དེ་ལ་འཇོག་པ་ཡིན་ཞིང་དེ་ཡང་ས་ཆ་གཙོ་བོར་བསྟན་པ་ཞིག་ཡིན་ནོ་ཟེར། ད་དེ་ལྟ་བུའི་འབྲས་བུ་ཁམས་བརྒྱད་ནི་འབྲས་བུ་སྲིད་ཁམས། འབྲས་བུ་རྒྱུན་ཁམས། འབྲས་བུ་སྣང་ཁམས། འབྲས་བུ་སྟོང་ཁམས། འབྲས་བུ་སོ་སོར་གསལ་བའི་ཁམས། འབྲས་བུ་རང་རིག་པའི་ཁམས། འབྲས་བུ་ཀློང་ཆེན་དབྱིངས་ཀྱི་ཁམས། འབྲས་བུ་མཉམ་པའི་ཁམས་བཅས། ད་འདི་ཡིན་དུས་འདི་རེ་རེ་གི་ད་འདི་ག་ས། ཁོ་རང་གི་མཚན་ཉིད་དང་གོ་དོན་སོགས་དང་དེ་རེ་རེ་བཞག་ཡོད། ད་འདི་ཡིན་དུས་བྱ་མ་བུམ་ངེས་ཀྱི་དགོངས་དོན་ལྟར་ན་འབྲས་བུ་སྲིད་ཁམས་དང་མ་ནི་སྐྱེ་མེད་དོད་དག་བོན་སྐུ། སྲིད་པའི་རྒྱལ་མོ་གདོད་ནས་སྐྱེ་མེད་མ། ཡོངས་སུ་སྲིད་ཁམས་སྐྱེ་མེད་དོད་དག་ཀུན་ཁྱབ་ཀུན་ཏུ་བཟང་མོ་རྣམས་དོན་གཅིག་ཡིན་ཟེར་དེ་རེད། ད་ལྷན་རྒྱས་ཚོ་ལ་ཅི་ཡིན་འདི་ཡིན་ཞེ་དྲག་ཡོང་མ་རེད། གང་ཡིན་ཟེར་ན་དེ་ལ་ཐུགས་རྒྱུས་མེད་པ་ཡིན་ཙང་། ད་ཡང་བོན་པོ་གི་གཞུང་ལུགས་ལ་ག་ས་གོ་རྟོགས་ཡོད་མཁན་ཐོས་བསམ་ཡོད་མཁན་དགེ་བའི་བཤེས་གཉེན་ཁོང་རྣམ་པ་ཡིན་ན་ད་འདི་གང་ཟག་ག་རེ་འདྲ་ཞིག་བཤད་ཀྱི་ཡོད་ན་བསམ་པ་ས་ཡོད་དགོས་རེད་དེ། འདི་ད་དོན་གཅིག་དེ་འདི་འདྲ་ཅན་བཞག་ཡོད་ཞུ་རྒྱུ་དེ་ཡིན། དེ་བཞིན་དུ་འབྲས་བུ་རྒྱུན་ཁམས་ནི་བ་ནི་འགག་མེད་བོན་སྐུ་རྩལ་མཆོག་རྗེ་བཙུན་རིན་ཆེན་ལྷ་མོ་འགག་མེད་མ་རྣམས་དོན་གཅིག་འབྲས་བུ་སྣང་ཁམས་དང་། དེ་ནི་མ་མཆོག་ཚད་མེད་རྫོགས་སྐུ་ཆེན་མོ་ཡེ་ཡོད་ཞལ་དཀར་སྨན་གཅིག་མ་རྣམས་དོན་གཅིག་འབྲས་བུ་སྟོང་ཁམས་དང་དེ་དོན་རྫོགས་སྐུར་རྟོགས་པའི་ཡེ་ཤེས་ཀུན་གྱི་ཡུམ་གཅིག་མ། མཚན་འཛིན་དངོས་སྒྲ་ལྷ་མོ་བདག་མེད་མ་རྣམས་དོན་གཅིག་ཡིན། འབྲས་བུ་སོ་སོའི་ཁམས་དང་མ་གཅིག་སྤྲུལ་སྐུའི་ལམ་འབྲས་ཉིད། སྐྱེ་མེད་དབྱིངས་བྱེ་བྲག་རྣམ་འབྱེད་ལྷ་མོ་རྣམས། དེ་ནི་དོན་གཅིག་མིང་གི་རྣམ་གྲངས་བཅས། འབྲས་བུ་རིག་པའི་ཁམས་དང་ཧི་ནི་སྤྲུལ་སྐུ་རིག་པའི་ཁམས་ཉིད། སྤྲུལ་སྐུ་རིག་པ་ཡེ་ཤེས་གསལ་བའི་འོད་ཆུང་སྤྲུལ་སྐུ་ཡེ་ཤེས། གཡུང་དྲུང་ཀློང་ཆེན་ལྷ་མོ་རྣམས་དོན་གཅིག་མིང་གི་རྣམ་གྲངས། འབྲས་བུ་ཀློང་ཆེན་དབྱིངས་ཀྱི་ཁམས་དང་མོ་ནི་སྐྱོན་མེད། གཡོ་མེད་ངོ་བོ་ཉིད་སྐུ། དབྱིངས་ཀྱི་ལྷ་མོ་དབྱིངས་ཕྱུག་གཡོ་མེད་མ་རྣམས་དོན་གཅིག་འབྲས་བུ་མཉམ་པའི་ཁམས་དང་ཧོ་ནི་ངོ་བོ་ཉིད་ཀྱི་ཆེ་བ། ཡུམ་གྱུར་ཇོ་མོ། མཉམ་ཉིད་ནམ་མཁའི་མདངས་ལྡན་འགྱུར་མེད་མ་རྣམས་དོན་གཅིག་ཡིན། དེ་རེད། ད་དེ་ཡིན་དུས། སྲིད་པའི་རྒྱལ་མོ་གདོད་ནས་སྐྱེ་མེད་མ་དང་རྗེ་བཙུན་རིན་ཆེན་ལྷ་མོ་འགག་མེད་མ། ཡེ་ཡོད་ཞལ་དཀར་སྨན་གཅིག་མ། མཚན་འཛིན་དངོས་སྒྲ་ལྷ་མོ་བདག་མེད་མ། བྱེ་བྲག་རྣམ་འབྱེད་ལྷ་མོ་དྲི་མེད་མ། གཡུང་དྲུང་ཀློང་རྒྱས་ལྷ་མོ་དམིགས་མེད་མ། ད་འདི་མང་པོ་ཅིག་ཡོད་རེད། ད་འདི་ཚོ་ཐམས་ཅད་དེ་ག་རེ་རེད་ཟེར་བ་ཡིན་ན། དོན་དམ་པར་ཀུན་རྫོབ་ཏུ་གཟུགས་བརྙན་ཙམ་དུ་སྣང་བ་ཙམ་ལས་ཨ་ནི། དོན་ག་ས་ཀུན་རྫོབ་ཏུ་ད་ག་ས་གཞན་སྣང་དུ་གདུལ་བྱའི་ངོ་ལ་གཟུགས་བརྙན་ཙམ་དུ་སྣང་བ་ཙམ་ལས་དོན་དམ་པ་ལ་དེ་ནི་བློ་འདས་བརྗོད་མེད་ཡིན་ཞུ་རྒྱུ་དེ་ཡིན། ད་དེ་ཡང་ཡིན་པའི་རྒྱུ་མཚན་ནི་ག་རེ་ཟེར་ན། བྱམས་མ་ཆེན་མོ་རྩ་བའི་འབུམ་གྱི་ནང་ལ། མི་གཡོ་ནམ་མཁའི་རང་བཞིན་ཅན། སྲ་ཀྲིག་ཨེ་སངས་ཁྱོད་ཉིད་ནི། འཁོར་བའི་འཆིང་བ་ལས་གྲོལ་བའི། རྣམ་བྱང་མྱ་ངན་ལས་འདས་པོ། བོན་སྐུ་བདེ་བ་ཆེན་པོ་ཉིད། ཟད་སར་སྐྱོལ་བའི་ཡེ་ཤེས་ཏེ། མཐར་ཐུག་མཐའ་མེད་སྤྲོས་བྲལ་ངང་། དེ་བཞིན་ཉིད་དུ་གྱུར་པ་ལ། སྐུ་དང་ཡེ་ཤེས་གང་ཡང་མེད། གཟུགས་བརྙན་སྣང་བས་བསླུས་པ་ཡིན་ཟེར་ཡ་དེ། ད་མདོར་ན། དོན་དམ་ཀུན་གཞི་རྣམ་པར་ཤེས་པ་ལས་དོན་དམ་པ་དེ་ལས་མ་འདས་པ་ཅིག་ཡིན་ཟེར། ད་དེ་རེད། དེ་ནི་གཅིག་ཏུ་དེ་ནི་ད་ཀྱི་ག་ས་གོང་དུ་བཤད་པ་ནང་བཞིན། ཀུན་རྫོབ་དང་ཀུན་རྫོབ་ཀྱི་ཆ་དང་དོན་དམ་གྱི་ཆ་གཉིས་བྱས། མཐོང་ལམ་ས་འདི་རེད། དང་པོ་ནས་སྒོམ་ལམ་ཐ་མ་གཡུང་དྲུང་ལྟ་བུའི་ཏིང་ངེ་འཛིན་གྱི་བར་དུ་ག་རེ་ཡོད་ཟེར་ན་ས་10་བྱས་རེད། དང་པོ་རབ་ཏུ་དགའ་བ་ནི་ཟེར། ད་ས་འདྲེན་སྟངས་དེ་ལ་མང་པོ་ཞེ་དྲག་རེད་ཀྱི། ད་ཀྱི་མཁན་རིན་པོ་ཆེ་པ་སངས་དར་རྒྱས་ཀྱི་རེད་འདུག་ས་དང་པོ་རབ་ཏུ་དགའ་བ་རབ་ཀྱི་ས་ཟེར་འདུག་ང་ཚོ་ད་རབ་ཏུ་དགའ་བའི་ས་ཟེར་ཡ་དེ་རེད། དེ་ཡིན་དུས། མཐོང་ལམ་རབ་ཏུ་དགའ་བའི་ས་དང་པོ་ནས་བཟུང་ནས་དེ་ལ་གནམ་རིམ་པ་དང་པོ། དེ་ནི་ས་རེ་རེ་ལ་གནམ་རེ་རེ་ཡོད་རེད། ད་དེ་ཡིན་དུས་ད་དམིགས་བསལ་བྱས་ན་དེ་ནི་དེ་ལ་ཏིང་ངེ་འཛིན་མི་འདྲ་བ་རེ་རེ་དགུ་ཡོད་རེད། རྟོགས་བྱ་གི་གཡུང་དྲུང་དགུ་ཡོད་རེད། མཐོང་ལམ་གྱི་སྐབས་སུ་སྟོང་ཉིད་སྤྱི་ཙམ་པ་རྟོགས་རེད། དེ་ནི་ཡར་ལ་བོན་ཅན་སོ་སོ་དང་འབྲེལ་བའི་སྟོང་ཉིད་ཟེར་དེ་གཡུང་དྲུང་གི་དབྱིངས་དགུ་རྟོགས་ཀྱི་རེད། ད་དེ་ནི་མཇལ་བྱ་ག་རེ་ཡོད་ཟེར་ན་ཐུན་མོང་མ་ཡིན་པའི་དེ་ནི་བྱམས་མ་ཆེན་མོ་10་མཇལ་རྒྱུ་རེད། ད་དེ་ག་རེ་རེད་ཟེར་ན། ལ། སྐར་མ་5། ཨོ་ཡ་སྣང་དག་མེད། ཕ་ཁྲ་ཁྲ་འདོན་བཞག་པ་ངས། ཨོ་ཡ། དེ་ཡིན་དུས་ཕ་རོལ་ཏུ་ཕྱིན་པ་10་ལ་བྱམས་མ་10་སྦྱར་གྱི་ཡོད་རེད་ཞུ་རྒྱུ་དེ་ཡིན། དེ་ཡིན་དུས་ང་རང་གི་བསམ་ཚུལ་ཞིག་ལ། མཚམས་མཚམས་ལ་མདོ་ཕར་ཕྱིན་གྱི་ཐེག་པ་སྐབས་སུ། མཚམས་མཚམས་མ་འདི་ཡི་སྐབས་སུ་ང་ཚོ་ཞིང་དག་པ་རབ་འབྱམས་ཀྱི་སྐབས་སྒོམ་པའི་སྐབས་སུ། ལྷ་དང་ལྷ་མོ་དང་། དེ་འདྲའི་སྒོམ་མཁན་ཅིག་ཡོད་རེད་ཟེར། ད་ང་ཚོ་རྩོད་པ་རྩོད་དུས་ཡོང་གི་རེད། རི་རྩུབ་པ་དང་འཇམ་པ་དེ་ཚོ་ལྷ་དྲག་པོ་དང་ཞི་བ་ལ་སྒོམ་དགོས་ཀྱི་རེད། ནང་གི་སྣོད་བཅུད་དེ་བཅུད་ཀྱི་སེམས་ཅན་དེ་ཚོ་ཐམས་ཅད་ལྷ་དང་ལྷ་མོའི་རང་བཞིན་དུ་སྒོམ་དགོས་ཀྱི་རེད། དེ་རེད། ཡང་མཚམས་མཚམས་ལ་མདོ་ཕར་ཕྱིན་ཐེག་པའི་ལུགས་ལ་ལྷ་དགུ་ལ་སོགས་སྒོམ་པ་མེད་ཟེར་ཅིག་བཤད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་འདི་ལྟ་ཡོང་བའི་ཁ་ཐུག་ལ་བྱེ་མ་རེ་རེ་ཞལ་བཞག་ཡོང་དུས་ཀུན་རྫོབ་ཏུ་དེ་ནི་ག་རེ་ག་ས་དེ་ཡིན་དུས། བྱེ་མ་10་ཡི་ཞལ་མཇལ་གྱི་འདུག་ལྷ་དགུ་སྒོམ་པ་ཡང་འདུག་ཟེར་ཡ་གི་ད་དེ་འདྲས་ཅིག་སླེབས་འདུག་ཞུ་རྒྱུ་དེ་ཡིན། ད་འདི་ནི་ཟིན། སྡེ་ཚན་དགུ་པ་དེ་ལ་མར་འགྲོ་བཞག་ན་འགྲིག་ས་རེད། ཁམས་ཆེན་པོ་ད་བརྒྱད་ཀྱི་ད་བསྟན་བཅོས་ཀྱི་གཞུང་ཁམས་ཆེན་སྟོང་ཕྲག་བརྒྱད་པ་འདི་ལ་གཞན་སྡེ་མཁས་པ་དག་གི་གཟིགས་ཚུལ་ཟེར་ཏེ་ཐུང་ཐུང་ཅིག་བྲིས་བཞག་ཡོད། འདི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། དེང་སང་མཐུན་སྒྲིལ་བྱེད་པའི་དུས་ཚོད་ཡིན་པ་ཡིན་ཙང་། ཡང་ང་ཚོ་གཅིག་གིས་གཅིག་ལ་གོ་རྟོགས་བྱུང་བ་ཡིན་ན་ཡང་ཡག་པོ་ཅིག་ཡོང་ས་རེད་བསམ་པ་རེད། མི་མཐུན་པའི་ཕྱོགས་བྲིས་པ་ཡིན་ན་ཧང་ལས་མང་པོ་བྲིས་རྒྱུ་ཡོད་དེ། མཐུན་ཕྱོགས་བྲིས་ཡོང་དུས་ཡང་ཉུང་ཉུང་ཅིག་མ་གཏོགས་དེ་མི་འདུག་སྟེ། དེ་ངས་བྲིས་བཞག་པ་ཡིན་ན་ཡང་ཡག་པོ་ཅིག་ཡོང་ས་རེད། གཅིག་བྱས་ན་གད་མོ་ལངས་བྱས་བཟོ་ལྟ་འདྲ་ཅིག་རེད། ད་འདིའི་བྱུང་རིམ་འདྲ་བོ་དེ། ས་སྐྱ་བླ་མ་བསོད་ནམས་རྒྱལ་མཚན་གྱི་རྒྱལ་རབས་གསལ་བའི་མེ་ལོང་ནང་ལ་ཁམས་ཆེན་པོ་བརྒྱད་ཀྱི་གཞུང་ལུགས་དེ་ད་ཨ་ནི་ཞང་ཞུང་ནས་བསྒྱུར་བ་རེད་ཟེར་རྒྱུ་ཅིག་ཡོད་རེད། མདོར་བསྡུ་བ་ན་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཇོ་ནང་ཞི་བྱེད་ག་རེ་དེའི་དཔེ་ཆ་ནང་ཚོ་ལ་བོན་པོ་གི་མཁས་པ་གི་མིང་འདུག་དཔེ་ཆ་གི་མིང་འདུག་ཐ་སྙད་ཀྱི་མིང་འདུག་ཟེར། ད་ཏོག་ཙམ་བཙལ་ཡོང་དུས་ད་འདི་འདྲའི་འདི་འདྲའི་ཏོག་ཙམ་ང་ལ་རག་པ་རེད། དེ་ནི་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ནི་དེ་ནི་གསུང་གི་ནང་ལ་ད་ག་རོགས་རག་གི་ཡོད་རེད། དེ་རེད། དེ་ཚོ་དེ་ནི་འདིའི་ནང་ལ་དེ་ནི་རིམ་པ་བཞིན་དུ་ཅིག་བྲིས་བཞག་ཡོད་ཞུ་རྒྱུ་དེ་རེད། ཨ་ལས་ད་འདིའི་ཐོག་ལ་གཅིག་ལུས། དེའི་ཐོག་ལ་འགྲོ་འདུག་ཨ། ག་ཟེར་འདུག་བོན་པོ་གི་ལྟ་བ་གི་ཐོག་ལ་གཞན་སྡེ་གི་མཁས་པ་དག་གི་གཟིགས་ཚུལ་འདི་ལ་ཏོག་ཙམ་མང་པོ་རེད་ཤག་འོ་ཡ་དེ་རེད། སྔ་འགྱུར་རྙིང་མའི་གི་བླ་མ་གཡུ་ཁོག་བྱ་བྲལ་ཆོས་དབྱིངས་རང་གྲོལ་གྱིས་མཛད་པའི་སྒོམ་ཕྱོགས་ཀྱི་དྲིས་ལན། ད་འུག་པའི་རྫུན་དྲུག་ཟེར་འདུག་ཆོས་ཀུན་གདོད་ནས་མ་གྲུབ་ཅེས། འཛིན་པ་མེད་ཅིང་རྟོག་པ་མེད། གདངས་ལ་འགག་པ་མེད་པ་ཡི། ལྟ་བའི་ཉམས་ལེན་བོན་ལ་ཡོད་ཟེར་ཅིག་འདུག་ཡང་ཁོང་གི་གསུང་གི་ནང་ལ་ག་རེ་འདུག་དྭངས་གསལ་འགག་མེད་ཀྱི་ཉམས་ལེན་ཞང་ཞུང་བོན་པོ་དང་མཐུན་པའི་ལྟ་དེ་སྤྲོས་ཅན་དུ་འདུག་གོ་ཟེར་ཡ་ཅིག་ཡང་དེ་ཡང་འདུག་དེ་ནི་རིག་འཛིན་འཇིགས་མེད་གླིང་པའི་གི་གསུང་གི་ནང་ལ་ག་རེ་འདུག་རང་བཞིན་མ་གྲུབ་འཛིན་མེད་མི་རྟོག་ཅིང་། ཅིར་ཡང་མ་གྲུབ་གདངས་ལ་འགག་མེད་པའི། ལྟ་བའི་ཉམས་ལེན་ཞང་ཞུང་བོན་ལ་ཡོད་ཟེར་གྱི་འདུག་དེ་ནས་སྔ་འགྱུར་རྙིང་མའི་བླ་མ་བདུད་འདུལ་རྡོ་རྗེ་གི་གཏེར་ཆོས་ནང་ལ་ག་རེ་འདུག་ཟེར་ན། ད་དཔེ་ཆ་དེ་མཚན་དེ་རིང་པོ་ཞིག་ཞུ་གི་འདུག་དེ་ལྟར་ཡིན་ན་ཞང་ཞུང་གི་བོན་པོ་རྣམས་ཀྱང་ཕྱི་ནང་སྟོང་པ་ཉིད་དང་། སྣང་ལ་རང་བཞིན་མེད་པ་དང་། གསལ་ལ་འཛིན་པ་མེད་པ་དང་། བདེ་བ་ལ་རྟོག་པ་མེད་པ་དང་། གཤིས་ཅིར་ཡང་མ་གྲུབ་པ་དང་འགག་མེད་དུ་སྣང་བ་སོགས་ཆོས་སྐད་ཆལ་ཆོལ་དུ་སྣང་འདུག་པས་བློ་ཡི་འཇུག་ཚུལ་གནད་གཅིག་པ་དང་གསུངས་འདུག་དེ་རེད། དེ་ནི་སྔ་འགྱུར་རྙིང་མའི་གི་ད་རྫོགས་ཆེན་གྱི་བླ་མ་རྩེ་ལེ་སྣ་ཚོགས་རང་གྲོལ་གྱིས་ག་རེ་གསུངས་འདུག་ཟེར་ན། དེ་ནི་ལམ་གྱི་སྒོམ་ཚུལ་རྒྱ་ཆེ་གྲངས་མང་ཡང་། བོན་ཆོས་དབྱེར་མེད་རང་རིག་གསལ་སྟོང་འདི། ཆེད་དུ་བཅོས་པའི་སྒོམ་པ་མ་ཡིན་ཞིང་། རྣམ་རྟོག་འཁྲུལ་པ་རང་གར་མ་ཤོར་བར། རང་ངོ་རིག་ཐོག་གློད་པ་རྫོགས་ཆེན་ལམ། དྲན་རིག་དབྱེར་མེད་སྐྱོང་བ་ཕྱག་རྒྱ་ཆེ། གང་ཤར་རང་བབས་བསྐྱུར་བ་སྤྱོད་ཡུལ་མཆོག་སྡུག་བསྔལ་སེམས་སུ་གྲོལ་བ་ཞི་བྱེད་ཞེས། གང་གིས་ཡང་མཐའ་ལ་མི་ཤེས་དབུ་མ་དངོས། སྟོང་ཉིད་སྙིང་རྗེ་ཟུང་འཇུག་བློ་སྦྱོང་དོན། ཐམས་ཅད་དགོངས་མཐུན་སྒོམ་མེད་ཡེངས་མེད་ཀྱི། གནད་འདི་བོན་ཆོས་དབྱེར་མེད་སྒོམ་གྱི་མཆོག་ཟེར་ཅིག་གསུངས་འདུག་ད་འདིའི་འོག་ལ་ཚིག་གཅིག་ད་དགོང་རང་དུ་རག་སོང་། ད་འདི་ག་བ་བཀླགས་ཡིན་ན་འདི་འདུག་ག་ཏག་ཏག་རེད། མཁས་གྲུབ་རཱ་ག་ཨ་སྱ་གི་གསུང་ནང་ལ་འདུག་མདོར་ན་ས་དགེ་རྙིང་མ་བཀའ་བརྒྱུད་དང་། བོན་ལུགས་ལ་སོགས་གྲུབ་མཐའ་ཕྱོགས་མེད་ཀྱི། བཤད་པ་སྒྲུབ་པ་རྣམ་ཐར་ལ་སོགས་ཆོས། གང་ལ་ཕྱོགས་རིས་མེད་པར་ལྟ་རྟོག་གྱིས་གསུངས་འདུག་ལྟ་རྟོག་གྱིས་གསུངས་འདུག་སྟེ། རྒྱུན་དུ་ཡིད་ལ་འཇགས་པ་དཀའ་ན་ཡང་། ལྟ་ཚེ་དོན་དེ་མི་གོ་ག་ལ། ཡང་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 ལྟ་ནས་ཟེར། མི་གོ་བ་ཅིག་རྩ་ཉིད་སྲིད་མ་རེད་ཟེར། ཡང་ཡང་ཡང་ལྟ་དང་དེ་ནི་གོ་ཡ་ཅིག་འདུག་ཟེར་ཏེ། སྣང་མེད་བཞག་ཡ་རེད་མི་འདུག་ཟེར། དེ་བཞག་འགྲིག་འདུག་ཡ། འོ་ལགས་སོ། གསུང་བཤད་པ་གིས་གནང་བ་དེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་རྗེས་ལ་ད་གླེང་སློང་གི་སྐར་མ་7་ཅིག་འདུག་དེ་གསུང་འདི་གནང་རོགས་གནང་ཞུ་ཡ་ཡིན། འོ་ལགས་སོ། ད་དྲི་བ་རྒྱ་ཆེན་པོ་དང་གཏིང་ཟབ་པོ་དེ་འདྲ་ཅིག་གི་ཞུ་ཡ་མེད། ཡིན་ན་ད་སྤྱིར་བཏང་ཡང་དྲི་བ་ཆ་ཚང་བྱུང་མཁན་མང་པོ་འདུག་དེ་ནང་ནས་ཡང་ང་རང་གི་དྲི་བ་རྡོག་རྡོག་བཞི་འདྲ་བོ་ཅིག་དྲི་ཡས་འདྲ་བོ་དེ་འདྲ་ཅིག་གྲ་སྒྲིག་བྱས་བཞག་ཡོད་ཞུ་ཡིན། ཨ་ནི་ད་ལྟ་པོད་16་གི་བདག་ཉིད་ཅན་ཁམས་ཆེན་སྟོང་ཕྲག་བརྒྱད་པ་དེ། ཨ་ནི་སྟོན་པ་གཤེན་རབ་ཀྱིས་མཛད་ནས་ཕྱིས་སུ་གྲི་གུམ་གྱི་སྐབས་སུ་གཏེར་དུ་ནུབ་སོང་བ་རེད་བ། ཨ་ནི་ཕྱིས་སུ་ད་ལྟ་ཤན་ཆེན་ཀླུ་དགའ། ཤན་ཆེན་ཀླུ་དགའ་ལབ་དུས། བོན་པོ་ལ་བྱས་པ་ཡིན་ན་བཀའ་དྲིན་ཆེན་པོ་རེད། གཏེར་སྟོན་པ་དུས་རབས་10པའི་གི་ནང་ལ་འཁྲུངས་བསྡད་ཡོད། ཨ་ནི་དུས་རབས་11པའི་དབུ་ལ་ད་སྐུ་གཤེགས་སོང་བ་རེད། འདི་སྐབས་སུ་གཏེར་སྟོན་གཏེར་ལ་བཞེས་ཚར་བའི་རྗེས་སུ་ཁོང་རང་གི་སློབ་མ་ཅོག་ལ་གཡུང་དྲུང་སྐྱིད་ལ་ད་ཁོང་གི་མ་དཔེ་ཅིག་ཡོད་ར། ད་མ་དཔེ་དེ་དེ་ལས་བཤུས་ནས་གཅིག་དེ་ཤན་ཆེན་ཀླུ་དགའ་ཁོང་རང་ལ་ཕུལ། གཅིག་དེ་ཡང་ཁོང་རང་ཉར། ད་དེ་འདྲས་བྱས་ནས་ཡར་མར་བྱས་ནས། མ་དཔེ་དང་བུ་དཔེ་དང་མི་བརྩིས་ནས་གསུམ་ཐམ་པ་བྱུང་ཡོད་ས་རེད། བྱུང་ཡོད་དུས་དེ་ནས་ཕྱིས་སུ། ད་དེ་གི་མ་དཔེ་ཅིག་ཡོད་ར། མ་དཔེ་དེ་ད་ལོ་རྒྱུས་ནང་ལ་གསུང་སྟངས་བྱས་པ་ཡིན་ན། མ་དཔེ་དེ་ད་ཤན་ཆེན་ཀླུ་དགའ་ཁོང་རའི་སྐུ་ལ་གཤེགས་ཚར་བའི་རྗེས་སུ། སྲས་གཉིས་པོ་དེ་ལ་ད་ང་ཚོ་གི་ཞུ་གཡས་ལེགས་པོ་གི། ཞུ་གཡས་ལེགས་པོ་ལབ་དུས་ཡང་ཁོང་རའི་གི་འདི་རེད། ད་སློབ་མ་རེད། ཤན་ཆེན་ཀླུ་དགའ་ཁོང་རའི་སློབ་མ། འོ་འདི་ལ་ཁོང་རའི་སྐུ་གཤེགས་ཚར་བའི་རྗེས་སུ་འདི་ལ་གནང་ཡོད། གནང་རོགས་བྱེད་ལབ་ནས་མ་དཔེ་འདྲ་བོ་དེ་ཞུ་གཡས་ལེགས་པོ་ལ་ཉར་བསྡད་ཡོད་ར། ད་དེ་འདྲ་ཡིན་དུས་ད་ལྟ་གི་ང་ཚོ་གི་ཚན་རིག་པའི་གི་རིག་པ་འདྲ་གི་བསམ་བློ་བཏང་བ་ཡིན་ན། སྔར་སྟོན་པ་གཤེན་རབ་མི་བོ་གི་སྐབས་སུ་དུས་རབས་ཀྱི་སྔོན་གྱི་སྤྱི་ལོ་གི་སྔོན་གྱི་སྐབས་སུ་མཛད་བཞག་རྒྱུ་གི་དཔེ་ཆ་དེ་ག་རང་དེ་མ། མཚོ་སྔོན་གྱི་བྲག་ལ་སྦས། ད་ཕྱིས་སུ་དཔེ་ཆ་དེ་ག་རང་དེ་སྟོན་པའི་རྣམ་པ་འདྲ་བོ་ཅིག་བཤད་དགོས་ར། དེ་ཡིན་དུས་ད་ལྟ་དེ་དཔེ་ཆ་དེ། ཕལ་ཆེར་ང་ཚོ་དུས་བྱས་པ་ཡིན་ན་ད་ལྟ་དཔེ་ཆ་དེ་ག་རང་དེ་ལྷག་ཡོད་པའི་བཟོ་འདྲ་བོ་ཅིག་ཆགས་འདུག་ད་དེ་ཡོད་པ་ཡིན་ན། ང་ཚོ་གི་ད་ང་ཚོ་ནམ་རྒྱུན་ཅིག་བོན་པོ་ལ་གཞི་རམ་འབྲས་གསུམ་གྱི་རྣམ་གཞག་ཡོད་དང་མེད་དེ་རྩོད་པ་འདྲ་བོ་ཅིག་གླེང་བསྡད་ཡོད་ར། ད་འདི་གི་དཔང་རྟགས་ཡག་པོ་ཅིག་རག་ས་རེད་བ། ཨ་ནི་དེ་དཔེ་ཆ་དེ་ད་ལྟ་ཡོད་ན་ག་འདྲ་ཡིན་ན། འོ་དེ་གཅིག་ཅིག་དྲི་བ་གཅིག་ཅིག་རེད་བ། ད་ནི་གཞི་ཡི་ཁམས་བརྒྱད། ལམ་གྱི་ཁམས་བརྒྱད། འབྲས་བུ་གི་ཁམས་བརྒྱད་ལབ་འོང་དུས། གཞི་ཡི་ཁམས་བརྒྱད་ཞེས་པའི་གཞི་དེ། གཞི་དང་ལམ་དང་འབྲས་བུ་ཞེས་པའི་ཐེག་པ་ཆེན་པོ་གི་འདི་གི་གཞི་དེ་ལ་བཤད་དགོས་ཀྱི་ཡོད་རེད་དང་མེད་རེད། ཨ་ནི་དེའི་སྐབས་སུ་གཞི་ལ་བཤད་དགོས་ཡོད་ན། དྲི་བཅས་ཀྱི་སེམས་དབྱིངས་ལ་གོ་དགོས་མ་རེད། ཡིན་གཅིག་མིན་གཅིག་དྲི་བཅས་ཀྱི་སེམས་དབྱིངས་འམ་རང་བཞིན་གནས་རིགས། རྒྱུ་དུས་ཀྱི་བདེར་གཤེགས་སྙིང་པོ་ལ་གོ་དགོས་ཀྱི་ཡོད་མ་རེད་པས། ཨ་ནི། ད་ལྟ་ཁྱེད་ཀྱི་རྩོམ་ཤོག་དེ་ནང་ལ་ད་ལྟ་གཞི་ལབ་ཡ་དེ་ལ་ཡིན་གཅིག་མིན་གཅིག་དྲི་བཅས་ཀྱི་སེམས་དབྱིངས་དེ་ནང་ལ་བཞག་མི་འདུག་ད་ལྟ་ང་ཚོ་ནམ་རྒྱུན་གྱི་མ་བཅོས་ཤེས་བྱའི་ངོ་བོ་དེ། རྟོག་པས་སྒྲིབ་པའི་དེ་མ་མཐོང་། དེ་ལ་ཤེས་བྱའི་ཐ་སྙད་བཏགས། དེ་དེ་དེ་ལྟར་རྟོག་བཅས་ཤེས་བྱ་ལ། ལམ་ཞེས་བྱ་བའི་ཐ་སྙད་བཏགས། དེ་ཕྱིར་ཤེས་བྱ་མངོན་གྱུར་ལ། འབྲས་བུ་ཞེས་སུ་ཐ་སྙད་བཏགས་ཞེས་པའི་གི་དེ་གཞི་དེ་ལ་ངོས་ཟིན་དགོས་མ་རེད་པས། ཨ་ནི་དེ་གཅིག་བྱས། ཨ་ནི་ད། གཞི་དང་ལམ་དང་འབྲས་བུ་ཞེས་པའི་གི་གཞི་དེ་དྲི་བཅས་ཀྱི་སེམས་དབྱིངས་ཡིན་དགོས་པ་དེ་གཞི་ལམ་རྣམ་འབྱེད་ཀྱི་ནང་ལ་གཞི་ཡི་རང་བཞིན་དྲི་མར་བཅས་པ་ཙམ་ལས་དབྱེ་སྟེ། དྲི་མ་དང་བྲལ་ན་གཞིར་མི་རུང་བས་སོ་ལབ་ནས་གསུངས། ཡིན་གཅིག་མིན་གཅིག་གཞི་ལབ་མཁན་དེ་ལ་དྲི་མ་དང་བཅས་པ་དྲི་བཅས་ཀྱི་སེམས་དབྱིངས་རང་བཞིན་གནས་རིགས་ལ་གོ་དགོས་འདུག་དེ་གི་ད་ང་རང་གི་དྲི་བ་དེ་ལུང་གི་རྒྱབ་རྟེན་བཟོ་འདྲ་བོ་ཅིག་རེད། ཨ་ནི་དེ་བྱས་དེ་ནས་ང་ཚོ་གི་ད་གཞན་དེ་ཡིན་ན་ང་ཚོ་གི་དངོས་པོ་བརྒྱད་ཟེར་གསུངས་འདུག་དངོས་པོ་བརྒྱད་དང་མཚོན་བྱེད་70ཟེར་གསུངས་འདུག་ང་ཚོ་དེ་ལ་ཁམས་བརྒྱད་ཟེར། ད་ལྟ་དཔེ་ཆ་ནང་ཁམས་བརྒྱད་ཟེར་བཞག་འདུག་ད་དེ་ལ་ང་རང་གི་ད་ཅིག་ཡར་མར་དཔེ་ཆ་འདྲ་བོ་སྔས་མ་སློབ་གཉེར་བྱེད་དུས་ཡིན་ན་ཕྱིས་སུ་རྩ་ཁ་བྱས་ནས་ཁམས་ཞེས་པ་དེ་འགྲེལ་བཤད་འདྲ་བོ་ཅིག་ག་རེ་རྒྱག་ནམ་རྒྱུན་ཡིན་ན་ང་ཚོ་མཛོད་འདི་ཚོ་ནང་ལ། ཅི་ཡང་བྱེད་པ་མེད་པ་ལ། རང་གི་མཚན་ཉིད་འཛིན་ཕྱིར་ཁམས་ལབ་ཡ་དང་། སྣང་སྲིད་ཡངས་ཤིང་རྒྱ་ཆེ་བ། ཐ་དད་ཕྱིར་ཡང་ཁམས་ལབ་ཡ་དང་། རྒྱ་ཆེ་ཁམས་ཀྱི་མཚན་ཉིད་ལབ་ཡ་དེ་ཁམས་དེ་ལ་གོ་དགོས་ཡོད་རེད་པས་གསུངས། ཡང་འགྲེལ་བཤད་གཞན་པ་ཅིག་ད་ང་ཚོ་གི་དེ་ག་འགྲེལ་བཤད་རྒྱབ་བཞག་མ་པའི་གཞུང་ལུགས་དང་འབྲེལ་བའི་གི་དེ་འདྲ་ཡང་ག་རེ་ཟེར་དགོས་སློབ་དཔྱོད་འདྲ་བོ་ཡོད་ན་གནང་རོགས་གསུང་རོགས་བྱེད་ཞུ་ཡ་ཡིན། དེ་གཅིག་བྱས། ད་དྲི་བ་མང་ཚད་འདྲ་བོ་ཆགས་ཡོང་དོན་རེད། དེ་ནས་དྲི་བ་མཐའ་མ་དེ། ད་འབྲས་བུ་དེ་ལ། འབྲས་བུ་དེ་ལ། ད་ང་ཚོ་འབྲས་བུ་འདྲ་བོ་ཅིག་ཡིན་ན་འདི་རེད་བ། ག་རེ་ཟེར། མདོ་ཕར་ཕྱིན་དྲུག་ཐེག་པའི་གི་ལུགས་ལ་ད་ང་ཚོ་གི་འབྲས་བུ་ཟེར་ན་སངས་རྒྱས་མཐར་ཐུག་གི་འབྲས་བུ་སངས་རྒྱས་ཟེར་ལབ་དགོས་ར། ད་འདི་སངས་རྒྱས་དེ། སངས་རྒྱས་རེད་དང་མ་རེད། ཡང་ཐེག་པ་ཁོ་རང་གི་ལུགས་ལ། མདོ་ཕར་ཕྱིན་ཐེག་པའི་ལུགས་ལ་སངས་རྒྱས་རེད་དེ་སྤྱིར་བཏང་གི་སངས་རྒྱས་རེད་དང་མ་རེད། དེ་སངས་རྒྱས་རེད་དང་མ་རེད། སྤྱིར་བཏང་ང་ཚོ་བྱས་པ་ཡིན་ན་སངས་རྒྱས་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་གི་བོན་རང་ལུགས་ལ་མཐར་ཐུག་ཐེག་པ་གཅིག་ཏུ་འདོད་པ་ཟེར་ན་མཐར་ཐུག་ཐེག་པ་གཅིག་དེ་ཡང་བླ་མེད་རྫོགས་པ་ཆེན་པོའི་གི་ཐེག་པ་ལ་བཞག་དགོས་རེད་བ། དེ་ཡིན་ན་མདོ་ཕར་ཕྱིན་ཐེག་པའི་ལུགས་ཀྱི་སངས་རྒྱས་དེ་ཐེག་པ་ཆེན་པོའི་གི་ཨ་ནི་བླ་མེད་རྫོགས་པ་ཆེན་པོའི་གི་ལྟ་བ་དེ་རྟོགས་དགོས་རེད་དང་མ་རེད། ཨ་ནི་ད་ལྟ་ང་ཚོ་གི་དེ་གི་དེ་ལ་ཡང་ལུང་རྒྱབ་རྟེན་གྱི་ད་སངས་རྒྱས་མ་རེད། ད་སངས་རྒྱས་པར་བྱེད་པ་ལ་ཡིན་གཅིག་མིན་བླ་མ་རྫོགས་པའི་ཆོས་པ་ལུགས་ལ་སངས་རྒྱས་དགོས་རེད་ལབ་པ་ན་དེ་ལ་ད་ང་རང་གི་རྒྱབ་རྟེན་ལུང་གི་རྒྱབ་རྟེན་འདྲ་བྱང་སེམས་གབ་འགྲེལ་གྱི་རྗེ་རིན་པོ་ཆེའི་གབ་འགྲེལ་ནང་ལ་སྤང་བསྒྱུར་གྲོལ་གསུམ་ལབ་དུས་སྤང་ལབ་དུས་ང་ཚོ་གི་འདི་མདོ་ཕར་ཕྱིན་ཐེག་པའི་ལུགས་པ། བསྒྱུར་ལབ་དུས་ང་ཚོ་སྔགས་ཤེས་དགོས་ར་བསྒྱུར་ལམ། གྲོལ་ལབ་དུས་གྲོལ་ལམ་བླ་མེད་རྫོགས་པ་ཆེན་པོ་བཤད་ཀྱི་ཡོད་རེད་ར། རྒྱུ་ཡི་ཆ་ལ་བཏགས་པ་ཡིན་གྱི། འབྲས་བུའི་སྒོ་ནས་མ་ཡིན་ཏེ། འབྲས་བུ་སངས་རྒྱས་ཀྱི་དྲི་མ་ཟད་པ་དང་། ད་དེ་སྤངས་འགྱུར་སྤངས་པའི་གི་སངས་རྒྱས་དེ་དང་སྒྱུར་ལམ་གྱི་སངས་རྒྱས་དང་གྲོལ་ལམ་གྱི་སངས་རྒྱས་དེ་བཤད་དགོས་རེད་ད། དོན་གཉིས་ལྷུན་གྱིས་གྲུབ་པ་ལ་སོགས་མཚུངས་པའི་ཕྱིར་རོ། རོ། སྒྲིབ་པ་ཟད་པ་དང་སངས་རྒྱས་ཡིན་པ་དང་དོན་གཉིས་ལྷུན་གྱིས་གྲུབ་པ་དེ་གཅིག་མཚུངས་རེད། སྤངས་འགྱུར་གྲོལ་གསུམ་གསུམ་ཀ་གཅིག་པ་རེད། དཔེར་ན། སྒྲུབ་པའི་གི་ཕྱུག་པོ་དང་། རིན་པོ་ཆེ་ལ་ཁྱད་མེད་ཀྱང་སྒྲུབ་ཚུལ་གྱི་ཁྱད་པར་ལ། སྒྲུབ་ཚུལ་གྱི་ཁྱད་པར་ལ་དེ་ད་ང་ཚོ་ལམ་བགྲོད་ཚུལ་དེ། ལམ་གྱི་ཁྱད་པར་མ་གཏོགས་འབྲས་བུ་ལ་ཁྱད་པར་ཡོད་མ་རེད། སོ་ནམ་དང་། སོ་ནམ་ལ་ནི་ང་ཚོ་ཞིང་པ། ཨོ་ད་ཁྱོད་ཤར་ཤར་གསུངས་དང་དེ་ཤར་ཤར། ཞིང་པ་དེ་དག་མང་པོ་འགོར་གྱི་རེད་བ། དེ་བྱས། ཚོང་པ་དང་། ཇག་པ་གསུམ་ལ་དཔེ་སྦྱར་ནས་བཤད་དོ། ད་ཕྱུག་པོ་ཆགས་པ་གཅིག་པ་ཡིན་པས་ཕྱུག་པོ་ལ་ཡིན་ཏེ། སངས་རྒྱས་གོ་འཕང་ཐོབ་པ་དེ་གཅིག་པོ་རེད་བ། དེ་བྱས་བྱས་དེ་ནས། ཐེག་པ་བརྒྱད་པོ་དེ་སངས་རྒྱས་མ་ཡིན་པ་དེ་ང་ཚོ་བླ་མེད་རྫོགས་པ་ཆེན་པོའི་གི་ང་ཚོ་རྫོགས་ཆེན་ལུང་དྲུག་དང་། ག་རེ་ཟེར་དགོས་རེད། ཉམས་རྒྱུད་རྒྱལ་བའི་ཕྱག་བྲིས་དང་ད་དེ་ཚོ་ནང་ལ་མང་པོ་ཐེག་པ་བརྒྱད་མན་ཆད་དེ་ཚང་མ་དེ་སངས་རྒྱས་མ་ཡིན་པ་དང་། ཨ་ནི་རྟོགས་པ་མཐར་ཐུག་མ་ཡིན་པ་མང་པོ་ཅིག་གསུངས་འདུག་ཨ་ནི་དེ་ལུང་དེ་རྒྱབ་འགལ་འདྲ་བོ་ཆགས་འདུག་ག་འདྲ་ཟེར་ན། འོ་དེ་ད་དྲི་བ་བཞི་ལྔ་འདྲ་བོ་ཆགས་སོང་། དྲི་བ་ང་ཁྱོད་གསལ་བཤད་ཅིག་ཡིན་གྱི་དེ་དུས་ཚོད་རྫོགས་འགྲོ་འདུག་དང་པོ་དེ་ཟེར། དང་པོ་དེ་གཏེར་ཟེར་ཡ་དེ་ཐོག་ལ་ཉམས་ཞིབ་བྱེད་དགོས་ཡ་དཔེ་གལ་ཆེན་པོ་ཞེ་དྲག་རེད་བཞག་དང་པོ་བེམ་པོ་དང་སྙིགས་མ་གཉིས་དེ་ཆོས་དེ་གཏེར་མེད་ན་ཆོས་དེ་ཡོད་མ་རེད། བེམ་པོ་དང་སྙིགས་མ་ཡོད་ན་གཏེར་ཡོད་རེད། ཡང་གཟི་བརྗིད་ཡང་ཆེན་པོ་ཞེ་དྲག་རེད་དེ་ཡོད་རེད་ད། དེ་ད་ལྟ་སྤྲུལ་སྐུ་ཤན་ཆེན་ཀླུ་དགའི་གི་གཏེར་ཤོག་དེ་ཡོད་པའི་གི་བཟོ་ལྟ་འདྲ་ཞིག་རེད། གཏེར་ཤོག་འགའ་ཤས་མེད་པའི་གཏེར་མ་གི་ད་དཔེ་ཆ་འགའ་ཤས་ཀྱི་གཏེར་ཤོག་མེད་པ་རེད། གང་ཡིན་ཟེར་ན་ཕ་གི་ནས་མདའ་ཡིག་རིགས་གཅིག་མ་གཏོགས་རག་གི་ཡོད་མ་རེད། འོ་དེ་ནི་ཟིན་ཕབ་དགོས་མཁན་འདྲ་ཅིག་ཡོད་རེད། གཏེར་གྱི་ཐོག་ལ་ད་ཉམས་ཞིབ་བྱེད་བཞག་རྒྱུ་དེ་རིག་འཛིན་འཇིགས་མེད་གླིང་པ་དང་རྡོ་གྲུབ་ཆེན་ཡིན་ས་ཡོད། ད་ཁོང་རྣམ་པ་གཉིས་ཀྱིས་དེ་ནི་དེ་འདྲའི་ཉམས་ཞིབ་བྱེད་བཞག་པ་འདུག་ད་ལྟ་མངའ་རིས་ནས་སྦས་ནས་ད་ལྟ་མདོ་སྨད་དུ་འདོན་ཆོག་གི་ཡོད། ཕེག་སི་བཏང་བ་ནང་བཞིན་བྱས་ནས། ལོ་ཙཱ་བུ་ལུ་ཊུ་ཐི་བཏང་བ་ནང་བཞིན་བྱས་ནས་ཡོད། ད་གསང་བ་བསམ་གྱིས་མི་ཁྱབ་པ་རེད། དངོས་གནས་ང་དེ་དུས་ང་རང་དེ་ཡ་མཚན་པ་དེ་འདྲས་ད་ག་རེ་ལབ་ཀྱི་ཡོད་ན་དྲན་སོང་། ད་ལྟ་ལྟ་དུས་མེད་པ་མི་སྲིད་པ་རེད་འདུག་དངོས་གནས་དྲང་གནས་གང་ཡིན་ན་འབྱུང་ཆོག་ཆོག་གང་ཡིན་ན་འབྱུང་དུ་རུང་བ་ཅིག་རེད་འདུག་དྲན་གྱི་འདུག་ཡི་གེ་ཚིག་འབྲུ་གཅིག་ལ་ཡང་འགྲེལ་བཤད་མང་པོ་རྒྱབ་ཀྱི་ཡོད་རེད་བ། མདོར་བསྡུས་པ་ན་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཚིག་རྐང་རྐང་བཞི་ལ་ཟིན་པོ་ཏི་20 30་ཙམ་བཞག་ན་ཡང་མི་ཆོག་རྒྱུ་མི་འདུག་བ། དེ་ཡིན་དུས་དེ་དང་དཔེ་འབྲེལ་བ་ཆེན་པོ་འདུག་ཟེར་འདུག་ད་མདོར་བསྡུས་པ་ཡིན་ན་སྤྲུལ་སྐུ་ཤན་ཆེན་ཀླུ་དགའི་གི་གཏེར་དཔེ་དེ་རྗེས་སུ་གྲུ་ཚང་ལ་ཡོད་ཟེར་བཤད་ཀྱི་ཡོད་རེད། ཅོག་ལ་གཡུ་སྐྱིད་ཁོ་རང་ལ་གཅིག་ཡོད་རེད་ཟེར་བཤད་ཀྱི་ཡོད་རེད། དེ་ནས་ཁོང་རང་ལ་གཅིག་ཡོད་རེད་ཟེར། སྣ་ཁ་གཉིས་མ་གཏོགས་བཞེངས་ཡོད་མ་རེད། དང་པོ་དེ་ལ། གཉིས་པ་དེ་ལ་ཡིན་ན་གཅིག་ལ་འབུམ་མོ་ཆེ་རེད། གཅིག་ལ་གསལ་ལེགས་ཟེར་དེ་བྲིས་ཡོད་རེད། ད་ཕལ་ཆེར་འདིའི་ནང་ལ་ཡོད་ཀྱི་རེད། འོ་ཚལ་མར་རེད། འོ་ད་དེ་མེད། འདིའི་ནང་ལ་ག་རེ་དེ་བྲིས་ཡོད་རེད། ད་ངའི་དེ་ལ་ཡང་བདེན་ཆ་ཡོད། ད་ཡང་ཁྱེད་གཉིས་དེ་གཅིག་པོ་དེ་ལ་བདེན་ཆ་མེད་མ་རེད་ད། གཅིག་དེ་རེད། དེ་ནས་དེ་རེད། གཞི་དེ། འོ་དེ་རེད། གཞི་དེ་ལ་རྒྱུ་དུས་ཀྱི་གཞི། འབྲས་དུས་ཀྱི་གཞི་དེ་གཉིས་ཀ་ཕྱེ་དགོས་འདུག་དྲན་གྱི་འདུག་ད་ཀུན་གཞི་ཟེར་བཤད་ཡོང་བའི་ཁ་ཐུག་ལ་དེ་བཤད་དགོས་འདུག་རྒྱ་ཆེ་ས་ནས་བཤད་པ་ཡིན། དེ་རེད། འོ་ད་འགྲིག་སོང་། ད་ཧ་གོ་ཚར། ད་ཁྱོད་ཁོའི་སྐྱིད་པ་ལ་སྐད་སྒྱུར་བྱེད་དགོས་མ་རེད། ངས་ཧ་གོ་ཚར། ཁོའི་སྐད་ངས་ཧ་གོ་འདུག་ཨོ་ད་དེ་འགྲིག་ཚར། དེ་ཧ་གོ་ཚར་རེད། ཨོ་ཡ། ཁམས། ཨོ་ད་དེ་ད་སང་ཉིན་ཁྱོད་རང་བཤད་དང་། དེ་ནས་རྗེས་ལ། ཁམས་ཟེར་ཡ་དེ། ཁམས་ཟེར་ཡ་དེ་ལ་གོ་རྒྱུ་མང་པོ་ཡོད་རེད། རྒྱ་ཆེ་བ་ལ་ཡང་གོ་རྒྱུ་ཡོད་རེད། ཨ་ཡ་མཐའ་ལ་ཡང་གོ་རྒྱུ་ཡོད་རེད། ས་ཆུ་མེ་རླུང་འབྱུང་བ་ལ་ཡང་གོ་རྒྱུ་ཡོད་རེད། ད་ལྟ་འདི་ས་ཆུ་མེ་རླུང་འབྱུང་བ་དང་འབྲེལ་བ་དཔེ་ཆེན་པོ་རེད། ཞེ་དྲག་རེད། ས་ཆུ་མེ་རླུང་རེ་རེ་འབྱུང་བ་རེ་རེ་བཞིན་དུ་དེ་སྦྱར་ནས་ཟིན། དེ་རྗེས་རེ་རེ་ལ་འདི་ར་ད་ནང་གི་ཤ་ཁྲག་དྲོད་དབུགས་ལ་སོགས་ལ་སྦྱར་ནས་ཟིན། དེ་འདྲ་ཟིན་བཞག་བཞག་འདུག་དེ་འབྱུང་བ་དང་འབྲེལ་བ་དང་གཞི་དང་འབྲེལ་བ་དང་ལམ་དང་འབྲེལ་བ་དང་ཚང་མ་ལ་འབྲེལ་བ་འདུག་དེ་རེད། ད་དེ་དུས་བཤད་ན་ད་ཀྱི་དེའི་ནང་ལ་འབྲས་བུ་དེ་འོ་དེ་རེད། འབྲས་བུ་དེ་ལ་ག་འདྲ་ཡིན་ཟེར་ན། ད་དེ་རྩོད་པ་ཆེན་པོ་ཞེ་དྲག་རེད། ཁྱེད་རང་ད་ལྟ་དྲང་ཡ་དེ་རྒྱལ་བ་མཉམ་མེད་ཆེན་པོ་གི་སྒམ་འགྲེལ་ནང་དྲངས་སོང་ང་། སྒམ་འགྲེལ་ནང་དྲངས་དུས་རྒྱུ་ཡི་ཆ་ནས་ཟེར་ཁྱད་པར་འདུག་འབྲས་བུའི་ཆ་ལ་གཅིག་པ་རང་རེད་འདུག་ཟེར། ཇག་པ་བརྒྱབ། རྐུ་མ་བརྒྱབ། ད་ཡང་ཨི་མན་ད་རི་གི་ལས་ཀ་ཡང་བྱས་ན་ཕྱུག་པོ་ཆགས་པ་གཅིག་པ་རང་རེད། ཟ་རྒྱུ་འཐུང་རྒྱུ་ནི་གཉིས་ཀ་འབོལ་འབོལ་ལྷུག་ལྷུག་ཡོད་རེད་ཟེར། འོ་ཡ་དེ་རེད། གྲུབ་ཚུལ་གྱི་ཆ་ནས་ཁྱད་པར་ཡོད་རེད་མ་གཏོགས་གཞན་གཅིག་པ་ཡིན་ཟེར་རྒྱལ་བ་མཉམ་མེད་ཆེན་པོས་གསུངས་འདུག་དེ་ནི་མཁས་མཆོག་དཔལ་ཆེན་གྱིས་ཟེར་གསུངས་ཡོད་དུས། དེ་ནི་ལྟ་བ་ག་པ་དང་མཉམ་ཡིན་ཟེར། ལྟ་བ་ལ་ཁྱད་མེད་ན་འབྲས་བུ་ལ་ཁྱད་པར་ཡོང་གི་མ་རེད་ཟེར་བཤད་ཡོད་རེད་བ། དེ་ཡིན་དུས་ད་ང་རང་གི་བསམ་པ་དང་ཉམས་སུ་ལེན་ཚུལ་གྱི་ཐོག་ནས་ཟེར་ཏོག་ཙམ་ཁྱད་པར་ཡོད་རེད་མ་གཏོགས་གཅིག་པ་རང་རེད་འདུག་བསམ་གྱི་ཡོད་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ད་ཕུགས་གཏུགས་ས་ཡོད་མེད་ཁམས་ཆེན་རེད། ཁམས་ཆེན་གྱི་ནང་ལ་ལྟ་བ་ཡོད་ན་མེད་ན་དེ་རང་རིག་གི་ཡེ་ཤེས་བཤད་ཡོད་རེད། རང་བྱུང་ཡེ་ཤེས་བཤད་ཡོད་རེད། ཀུན་གཞི་བཤད་ཡོད་རེད། འོ་ཡ། ཀུན་གཞི་རྣམ་ཤེས་བཤད་ཡོད་རེད། ད་དེ་ལས་ལྷག་བཟོ་ཅིག་དེ་ནི་ད་མདོ་མཚན་ཉིད་ཐེག་པ་ལ་བཤད་རྒྱུ་ཅིག་དང་རྫོགས་པ་ཆེན་པོ་ལ་བཤད་རྒྱུ་ཅིག་རྩ་བ་ཉིད་ནས་ཡོད་ཀྱི་མ་རེད་བསམ་བསམ་དེ་རེད། གཉིས་པའི་ཐོག་ཏུ་ད་ཡང་ཚིག་གི་བེད་སྤྱོད་བཏང་སྟངས་ཀྱི་ཐོག་ལ་ཏོག་ཙམ་ཏོག་ཙམ་ཁྱད་པར་ཡོད། ཁ་ཤས་ལ་ཀུན་གཞི་བདེ་བ་ཆེན་པོའི་སེམས་ཟེར་ཡ་འདྲ་བོ་དང་དེ་འདྲའི་མང་པོ་ཞེ་དྲག་ཡོད་རེད་བ། འོ་དེ་རེད། འོ་ཡ། ད་ད་དུང་རྩོད་པ་རྩོད་དགོས་འདུག་དེ། འོ་ལགས་སོ། ད་རྒྱས་པ་དུས་ཚོད་འདྲ་སུ་གར་བརྒལ་འགྲོ་གི་འདུག་ཨ་ནི་ད་དྲི་བ་དྲིས་ལན་དེ་འགོ་བཙུགས་འགྲོ་ཡ་ཡིན། ཨ་ནི་དྲི་བ་དྲིས་ལན་གནང་མཁན་དེ་ཚོ་དྲི་བ་རེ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 ་གནང་རོགས་གནང་། འཕྲོས་ཞུ་ག་རེ་རྒྱས་བཤད་འདྲ་བོ་དང་རྒྱབ་ལྗོངས་འདྲ་བོ་དེ་གསུང་མི་དགོས་བྱས། ཁ་ཐུག་རང་དྲི་བ་གནང་བསྡད་པ་ཡིན་ན་ད་ནི་ཚང་མ་ལ་ཅིག་ཁ་གསལ་པོ་དང་དོན་བདེ་པོ་ཅིག་ཡོང་གི་ས་རེད། དེ་ནང་བཞིན་གྱི་གསུང་བཤད་པ་དེ་ཚོའི་ནང་དེ་ག་ལ་གོ་རེད། མདོར་བསྡུས་མདོར་བསྡུས་ཅིག་གནད་འགག་གནད་འགག་ཅིག་གསུང་རོགས་གནང་ཟེར་ཞུ་ཡ་ཡིན། ནས་དྲི་བ་དང་པོ་དེ་ད་ལྟ་སློབ་དཔོན་ཚེ་རིང་སྦྱིན་པ་ལགས་རེད་ཤག་ཁོ་གནང་རོགས་གནང་། ལགས་སོ་ལགས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ལགས་སོ། ད་ང་ཚོ་སྤྱིར་བཏང་ང་རང་གི་བོན་པོའི་སྐོར་ལ་དམིགས་བསལ་གྱི་ཉམས་ཞིབ་དང་དེ་འདྲའི་གི་བསམ་བློ་འདྲ་བོ་ཅིག་གང་ཆ་རྒྱུས་འདྲ་བོ་གང་ཡང་མེད། ཨ་ནི་དྲི་བ་དྲི་སྟངས་ཐོག་ནས་ཡང་ཅིག་འོ་དུས་ལ་མ་བབ་པ་དེ་འདྲ་བྱུང་ན་ཡང་ནོར་འཁྲུལ་ང་རང་རང་ངོས་ལེན་བྱེད་ཡ་ཡིན་མ་གཏོགས་གཞན་གང་ཡང་མེད། དེ་འདྲ་ཡིན་དུས་ད་ང་ཚོ་གཞན་པ་ཚང་མ་ལ་གོ་རྟོགས་ཡོང་དགོས་ཡ་དེ་ག་རེ་ཟེར་དུས་ག་ལ་ད་ཁྱེད་རྣམ་པ་བོན་གྱི་བོན་གཞུང་བསྟན་པའི་ཐག་རིང་པོ་ཅིག་ནས་གསུང་གི་ཡོད་པ་ཡིན་ཙང་། དཔེར་ན་ད་ང་ཚོ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ནི་ཆོས་བརྒྱུད་འདྲ་བོ་ཅིག་བརྩི་བ་ཡིན་ན་ད་སྔ་མོ་སྔ་མོ་ཅིག་ནས་བྱུང་རྒྱུ་རེད་ཟེར་ལབ་དུས་ག་ལ་དེའི་གི་དཔང་རྟགས་འདྲ་བོ་དེ་དཔེར་ན་ད་ཡུལ་ཝཱ་ར་ཎ་སི་འདིར་ཕེབས་མྱོང་རེད། རྒྱ་གར་རྡོ་རྗེ་གདན་འདིར་ཕེབས་མྱོང་རེད་ཟེར་ཡ་གི་ལོ་རྒྱུས་དང་མཐུན་པའི་གི་དཔང་རྟགས་འདྲ་བོ་དེ་གསལ་བོ་ཅིག་རག་གི་ཡོད་རེད་བ་ལ། དེ་ཡིན་དུས་ག་ལ་ཨ་ནི་ཁོ་རང་དེའི་གི་ད་བོན་གྱི་ཕྱོགས་ནས་ད་དེ་ནི་སྟོན་པ་ད་ལྟ་འདི་རྣམ་འདྲེན་བརྒྱད་པ་ཟེར། ད་དེ་ནི་ཕར་རྣམ་འདྲེན་དང་པོ་ནས་ཀྱི་ནི་གི་འབྱུང་ས་གི་ད་དཔང་རྟགས་ཁུངས་བཙན་ཤོས་འདྲ་བོ་ད་ང་ཚོ་ད་ལྟ་ཨ་ནི་ག་རེ་ངོས་འཛིན་བྱེད་ས་འདྲ་བོ་ཅིག་དགོས་རེད་བ། འདི་ནི་ད་ལྟ་དེ་རྣམ་འདྲེན་དང་པོ་དེ་འདིའི་བྱུང་རེད། འདི་ནི་འདི་འདྲའི་བྱུང་རེད་ཟེར་ཡ་དེ་གི་ད་ཁུངས་བཙན་པོ་འདྲ་བོ་ཅིག་དངོས་གནས་ང་ཚོ་ཚང་མས་གི་ཕར་ཚུར་བསམ་བློ་འདྲ་བོ་ཅིག་བཏང་ན་དེ་དངོས་གནས་ད་རིག་རུང་གི་འདུག་བསམ་སོང་ཅིག་མཐུན་སྣང་དང་བྲལ་བ་མ་གཏོགས་ང་ཚོ་ཅིག་ཟེར་དུས་ཕར་ཚུར་ཅིག་གི་ཁོ་རང་གི་འབྲི་ཤོག་འབྲི་མཁན་དེ་གི་ཡིན་ཟེར་དུས་ག་ལ་དགག་ཤོག་འབྲི་མཁན་དེ་གི་མེད་ཟེར་དུས་དེ་ཙམ་གྱིས་ཡོང་གི་མི་འདུག་བ་ལ། དེ་ཆོས་ཅན་མཐུན་སྣང་དང་གྲུབ་ཐུབ་ཡ་འདྲ་གི་ད་དངོས་གནས་ཁུངས་བཙན་ཤོས་འདྲ་བོ་དེ་ད་བོན་གྱི་ཕྱོགས་ནས་ག་རེ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་དེ་ཅིག་ཡིན་ལ། རྒན་གྱི་དྲི་བ་དེ་ཏོག་ཙམ་ངས་ལན་དེ་ཁ་ཐུག་ཞུ་ཐུབ་ཡ་རེད་མི་འདུག་བ། ད་དེ་ལ་ཡང་དང་པོ་དེ་ལ་ག་རེ་རེད་ཟེར་ན། སྟོན་པ་རབས་དགུ་ཟེར་ཡ་དེ་ས་ཆ་འདི་འདྲ་ཞིག་ལ་བྱུང་བ་རེད་ཟེར་ཡ་དེ་ཡོད་མ་རེད། དུས་ཚོད་ལ་ཡོད་རེད། ཨ་ནི། དང་པོ་དེ་སྣང་བ་དགེ་བ་ཀུན་ཤེས་གསུམ། ལེགས་པ་སྙོམས་པ་བྱམས་པ་གསུམ། དག་པ་གསལ་བ་ཤེས་པ་གསུམ་ཟེར་རེད། དེ་རེད། ཚེ་ལོ་འབུམ་གྱི་སྟོན་པ། བརྒྱད་ཁྲི་གི་སྟོན་པ། དྲུག་ཁྲི་གི་སྟོན་པ། བཞི་ཁྲི་གི་སྟོན་པ། ཉིས་ཁྲི་གི་སྟོན་པ། གཅིག་ཁྲི་གི་སྟོན་པ། སྟོང་པའི་སྟོན་པ། བརྒྱ་པའི་སྟོན་པ། བཅུ་པའི་སྟོན་པ་ཟེར་ནས་ཡོད་རེད། ད་ཡང་བཅུ་པའི་སྟོན་པ་ཡོད་རེད་ད། འོ་ཡ། ད་དེ་ཡིན་དུས་དེ་འདྲས་བྱས་ནས་ཟེར་ནས་དབྱེ་གི་འདུག་ཞུ་རྒྱུ་དེ་ཡིན། ད་སྟོན་པ་གཤེན་རབ་མི་བོ་དེ་དེ་འདྲས་ཅིག་མི་གཟུགས་སུ་བྱོན་པ་ཡིན་ན་ས་ཆ་ག་བ་ལ་བྱོན་པ་རེད། བོན་ག་འདྲས་གསུངས་པ་རེད། ས་ཆ་དེ་ད་ག་བ་མཛུབ་བཙུགས་ས་ཡོད་པ། ལུམ་བི་ནི་ལ་འདུག་ཨ། དེ་ནི་ཕར་འགྲོ་ན་ཝཱ་ར་ཎ་སི་ནས་འགྲོ་ན་ཀི་ལོ་མི་ཊར་300ཏག་ཏག་སླེབས་ཀྱི་ཡོད་རེད། ད་ཁྱོད་ཚོ་ད་ག་བ་ཡོད་ཟེར་དེ་རེད། དེ་ཏག་ཏག་རེད། དེ་དྲི་བ་དེ་སླེབས་དགོས་རྒྱུ་པ་གལ་ཆེན་པོ་ཞེ་དྲག་རེད། དེ་རེད། ད་འདི་ང་ཚོ་ཉམས་ཞིབ་བྱེད་མཁན་རྣམ་པ་གིས་ཡང་མཁྱེན་གྱི་ཡོད་རེད། མང་ཆེ་མཁྱེན་གྱི་ཡོད་རེད། མང་པོ་ཅིག་ད་མེད་ན་ཏག་ཏག་རེད་དྲན་གྱི་རེད། འགའ་ཤས་ནི་ཡོད་ཡིན་ཏག་ཏག་རེད་དྲན་གྱི་ཡོད་རེད། ད་འདི་ཨ་ནི་ཁྱེད་རང་ཚོ་མཁྱེན་དགོས་ཡ་ཅིག་ལ། ནམ་མཁའི་ནོར་བུ་དང་མཁར་རྨེའུ་བསམ་གཏན་གཉིས་ཀྱིས་ཉམས་ཞིབ་མ་བྱས་བར་དུ་ད་དེ་ལ་ལག་པ་འཇུ་མཁན་ཡོད་མ་རེད། བོན་པོའི་དཔེ་ཆ་ཅིག་བོད་པར་རྒྱག་མཁན་ལག་པ་ཐུག་མཁན་ཡོད་མ་རེད། ཁོ་གཉིས་ཀྱིས་ཞིབ་འཇུག་ཅིག་བྱས་ནས་གསལ་བསྒྲགས་བྱས་ཡོང་དུས་ད་མི་ཐོབ་ཡ་མ་ལྟ་ནས་རང་ལྟ་ཡིན་མཁན་འདྲ་ཅིག་བཟོས་བཞག་རྒྱུ་ཡོད་རེད། ད་ཁོང་རྣམ་པ་གཉིས་ཧང་ལས་ཡ་གི་ད་བཀའ་དྲིན་དཔེ་མི་སྲིད་པའི་ཆེན་པོ་ཞེ་དྲག་རེད། དེ་ཧ་ལས་ཡ་གི་དེ་རེད། དེ་ནི་དམིགས་བསལ་ཡིན་ན་ནམ་མཁའི་ནོར་བུ་ལ་སྐྱབས་མགོན་རིན་པོ་ཆེ་གིས་དེབ་དེ་ཚོ་རྩོམ་ཤོག་ཡག་པོ་འདུག་ཟེར། ཁྱེད་རང་དེབ་དེ་ཚོ་རྩོམ་ཤོག་ཡག་པོ་འདུག་ཟེར། ངས་ལྟ་ཡིན་ཟེར་འདུག་དེ་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཡོད་རེད། ཁོང་རྣམ་པ་གཉིས་ཀྱིས་ཟེར་སྟོན་པ་གཤེན་རབ་འཁྲུངས་ས་དེ་གངས་རིན་པོ་ཆེ་རེད་ཤག་ཟེར། འདི་རེད། འོལ་མོ་ལུང་རིང་ཟེར་ཡ་ཅིག་མི་མངོན་པའི་དབྱིངས་ཟེར་ཡ་ཅིག་ལ་ཡོད་ཟེར་ཡ་དེ་བོན་པོ་ཚོ་གི་རྗེས་ལ་རིག་པ་བཏང་ཤག་ཟེར། རྒྱུ་མཚན་གང་། ཤཱཀྱ་ཐུབ་པ་རྒྱ་གར་རེད་ལབ་རེད། རྒྱ་གར་ཐག་རིང་པོ་ཞེ་དྲག་རེད་དུས་རྩ་ཆེན་པོ་ཞུ་གི་རེད། ད་ཕྱི་རྒྱལ་གྱི་རེད་ད་ལབ་གི་རེད། ང་ཚོ་ཨོ་ཕྱི་རྒྱལ་གྱི་ཆུ་ཚོད་ཟེར་གི་རེད། དེ་ཡིན་དུས་ཕྱི་རྒྱལ་ནས་རེད་ལབ་ཡོང་དུས་གལ་ཆེ། དེ་ཡིན་དུས་ཐག་རིང་ཅིག་ལ་བཅོས་བཞག་རེད། བོད་པ་རང་རེད་འདུག་ཟེར་རེད། ད་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། རྒྱལ་པོ་སྟག་རི་གཉན་གཟིགས་ཀྱི་སྐུ་གཤེན་ར་ཚང་འཕྲིན་ལས་འཁོད་ཟེར་ཁོང་གིས་ཡི་གེར་བཏབ་པའི་གི་དེ་ནི་ བོད་རྒྱ་22པ་དེ་རེད། ཡི་གེར་བཏབ་པའི་སྲིད་པ་སྤྱི་མདོས་ཟེར་ཡ་དེའི་ནང་ལ་ཡོད་རེད། སོ། ཡ་གི་སྐྱིད་པོའི་ཡུལ་ཉམས་དགའ་བག་རེ་སྤྲོ། ཆུ་རྒྱལ་བཞི་འདུས་མགོ་རི་རྒྱལ་ཏི་སེའི་མདུན། མཚོ་རྒྱལ་མ་ཕམ་འགྲམ་འོ་ལུང་གཡུ་ཡི་མཁར། བཞུགས་གནས་ངོ་རེ་མཚར་དེ་འདྲའི་སྐུ་མཁར་ན། སུ་བཞུགས་སུ་མི་བཞུགས་བཞུགས་པ་གཤེན་གྱི་ལྷ། གཤེན་རབ་མྱི་བོ་ཆེ། སྐུ་མདངས་དུང་ཟླ་འདྲ། འཛུམ་མདངས་མེ་རེ་རེ། སྐུ་སྟོད་རི་ལས་བརྗིད། དམུ་མཐིང་རལ་པ་ནི། དམུ་འོད་འཁྱུག་སེ་འཁྱུག། སྐུ་ལ་ཅི་གསོལ་ན། གོས་ཐུལ་ལྷམ་སེ་ལྷམ། ས་ད་དེ་ནི་མར་མང་པོ་ཞིག་ཡོད་རེད། མདོར་བསྡུས་ཤིག་གསུངས་དང་། ད་དུས་ཚོད་མི་འདུག་དྲི་བ་མང་པོ་ཡོད་འདུག། ད་དེ་འདྲ་ཞིག་ཡོང་དུས། སྟོན་པ་གཤེན་རབ་བཞུགས་ས་དེ། འཁྲུངས་ས་དེ་གངས་རིན་པོ་ཆེ་ཏི་སེ་ལབ་འདུག་ཨ། ཆུ་རྒྱལ་བཞི་འདུས་ཀྱི་མགོ་ལབ་འདུག་ཨ། མཚོ་རྒྱལ་མ་ཕམ་གྱི་འགྲམ་ལབ་འདུག་ཨ། ད་ཕྱི་ལོགས་ད་འཛུགས་མ་འཛུགས་འདི་རང་འདུག་ཨ་གསུངས་རེད། ལྷག་པར་དུ་ནམ་མཁའི་ནོར་བུ་ག་རེ་ཟེར་ན། ད་བོན་པོ་ཚོ་སྐུ་མཁྱེན་ཟེར། དངོས་ཡོད་ཀྱི་ཞང་ཞུང་འོལ་མོ་ལུང་རིང་བཞག་ན་དངོས་མེད་ཀྱི་འོལ་མོ་ལུང་རིང་མ་བཙོག་རོགས་གྱིས། དེ་རང་བཞག་རོགས་གྱིས་ཟེར་དེ་བཞག་ཡོད་རེད། དེ་རེད། ད་འདི་ཡིན་དུས། གངས་རིན་པོ་ཆེ་གི་ད་གཡས་གཡོན་འདི་ཡིན་པ་དེ་ཐག་གིས་ཆོད་འདུག་ཞུ་རྒྱུ་དེ། ད་འོལ་མོ་ལུང་རིང་གི་སྐོར་ཁོ་རང་ལ་ཡང་ཏོག་ཙམ་ཅིག་འདུག། དམིགས་བསལ་བྱས་ནས་ཟེར་ན་བྱང་ཤམ་བྷ་ལ་དེ་ཡིན་ཟེར་རྒྱུ་ཡང་འདུག། ད་འདི་བྱང་ཤམ་བྷ་ལ་དེ་འོལ་མོ་ལུང་རིང་ཡིན་ཟེར་ཡ་དེ་ག་རེ་འདུག་ཟེར་ན། མཁས་གྲུབ་ཀརྨ་ཆགས་མེད་ཀྱི་རི་ཆོས་ནང་ལ་འདུག་ཨ། བྱང་ལ་ཤམ་བྷ་ལ་ཞེས་བྱ་བ་དེ། དོན་རྒྱ་གར་དང་འདྲ་མི་ཡི་ཡུལ་ཟེར། དེ་ན་སྐྱིད་པོ་ཡོད། སྡུག་པོ་ཡོད། ཆ་ཚང་ཡོད་ཟེར། བོན་པོ་རྣམས་ཀྱིས་ཞང་ཞུང་འོལ་མོ་ལུང་རིང་ཡིན་ཟེར་གྱི་འདུག་ཟེར་དེ་འདུག། ད་དུང་ཡང་དེ་མ་ཡིན་པ་ཡང་མང་པོ་ཞིག་རེད་ཡ། དེ་ནས་དྲི་བ། དགེ་བཤེས་ཕུན་ཚོགས་ཚུལ་འཛིན་ནས། ལགས་སོ་རྒན། ད་དེ་ནས་ལོ་རྒྱུས་མང་པོ་ཅིག་གསུངས་སོང་། ད་ལྟ་ང་ཚོ་སྒོ་བཞི་མཛོད་ལྔ་གི་ནང་ནས་ཤེལ་ཚིགས་དེ་ཕན་ཡོན་བརྒྱད་པ་འབུམ་གྱི་ཁོངས་སུ་གཏོགས་འདུག་གསུངས་སོང་རྒན་གྱིས། ད་དེ་ཕན་ཡོན་བརྒྱད་པ་འབུམ་གྱི་ཁོངས་ལ་ངས་ཏོག་ཙམ་རྩོད་པ་ཅིག་ཡོང་གི་འདུག་བསམ་གི་འདུག་ར། དེ་ནས་རྒན་གྱིས་དེ་ནས་སྤྱིར་བཏང་གསུངས་ཤག། ཨ་ནི་འདི་ཕན་ཡོན་བརྒྱད་པ་འབུམ་གྱི་ཁོངས་ལ་ད་གཏོགས་དགོས་པའི་དགོས་པ་དེ་ད་ལྟ་གསུངས་སོང་། དེ་རྩོད་པ་དེ་འདྲ་སླེབས་འདུག། ཕན་ཡོན་བརྒྱད་པ་འབུམ་གྱི་ཁོངས་ལ་མ་བཞག་ན་ཡང་ག་རེ་ཟེར་ན་བཞག་ན་ཡང་སྐྱོན་ཡོད་པ་དེ་འདྲ་བཞག་འདུག། ད་དེ་དཔེར་ན་ཕན་ཡོན་བརྒྱད་པ་འབུམ་གྱི་ཁོངས་སུ་བཞག་མཁན་གྱི་མཁས་པ་ག་འདྲ་ག་འདྲ་བྱུང་ཡོད་རེད། ཨ་ནི་ཡང་ཕན་ཡོན་བརྒྱད་པ་འབུམ་གྱི་ཁོངས་སུ་བཞག་ན་མ་འགྲིག་མི་འདུག་ལབ་མཁན་མཁས་པ་ག་ཚོད་ག་ཚོད་ཡོད་རེད་ཟེར། འོ་དེའི་སྐོར་ནས་གསལ་བཤད་ཅིག་གསུང་རོགས་ཅིག་ཞུ་ཡ་ཡིན། དེ་ད་ལྟ། ཨོ་ད་དྲི་བ་གཅིག་པ་བྱུང་འདུག། དུས་ཚོད་མི་འདུག་གསུངས་གནང་དང་། ཨོ་བཞག་ན་འགྲིག་གི་མི་འདུག་ཟེར་ཡ་དེ་མཁས་མཆོག་དཔལ་ཆེན་རེད། བཞག་དགོས་ཀྱི་རེད་ཟེར་ཡ་དེ་ཀུན་མཁྱེན་ཉི་མ་བསྟན་འཛིན་ལ་སོགས་པ། ཀུན་མཁྱེན་ཉི་མའི་གི་རྗེས་འཛིན་ལ་སོགས་པ་དེ་ཚོ་རེད། དེ་བཞག་དགོས་ཀྱི་རེད། ད་དེ་མ་བཞག་རང་བཞག་རེད། དེ་རེད། དེ་མ་བཞག་ན་དེ་ནི་ད་མི་འགྲིག་རྒྱུ་རེད། དེ་རེད། དེ་ནི་ད་ལྟ་དེ་རྒན་རེད། དེ་ དྲི་བ་མང་པོ་འདུག། ལྟ་མཁན་མང་པོ་འདུག། དུས་ཚོད་མི་འདུག་རོ་བ། སྐར་མ་ཁ་ཤས་མ་དེ་མི་འདུག། ལྷ་རམས་པ་བློ་བཟང་རྒྱ་མཚོ་ལགས་དྲི་བ་གནང་རོགས་གནང་། དེ་མི་འདུག། སྐར་མ་མི་འདུག་དེ། སྐར་མ་45ཙམ་དུ་ཟིན་འགྲོ་དང་། ལགས་སོ། ད་དྲི་བ་གཅིག་མ་གཏོགས་བཏང་ཆོག་མེད་པ་ཡིན་ཙང་། ད་ཐ་སྙད་ཅིག་གང་དང་སྤྱིར་བཏང་གང་ནས་ལོངས་སྐུའི་སྐོར་ལ་ཅིག་བཏང་དྲན་སོང་ཨ། དྲི་བ་ད་ང་རང་རང་དོགས་པ་མ་གཏོགས་གཞན་དམིགས་བསལ་མཁན་མེད་ར། ད་ལྟ་ཞང་ཞུང་གི་ཐ་སྙད་ཅིག་འདུག་ཨ། འདི་ད་ཅིག་ཤེས་འདོད་ཀྱི་ཡོད་ར། མང་པོ་ཅིག་བགྲོ་གླེང་མང་པོ་བྱེད་ཀྱི་འདུག། ཁ་ཤས་བྱས་ན་ཞང་ཞུང་ཟེར་དེ་ད་རང་ཞང་ཞུང་རང་གི་ཡུལ་སྐད་རེད་ལབ་ཡ་གཅིག་ར། འགའ་ཤས་ཀྱིས་མ་རེད། ཞང་ཞུང་ཟེར་ན་ཨ་ནི་བོད་སྐད་ལ་ཚུར་ཡིན་པ་བྱས་དེ་ལ་ཁྱུང་ཡུལ་ཟེར་གྱི་རེད། འགའ་ཤས་ཀྱིས་ལབ་ན་མ་རེད། འདི་ཡི་གེ་ནོར་སོང་བ་རེད། ཡང་ཡུལ་ལབ་ཀྱི་ཡོད་རེད། རྗེས་མ་རྗེས་མ་ག་ལེར་ཁྲིད་ཡོང་དུས་སྒང་ལ་ཞང་ཞུང་ཟེར་ལབ་རེད། ད་དེ་འདྲ་ཡི་བཤད་སྟངས་མང་པོ་ཅིག་འདུག་ར། ད་རྒན་གྱིས་བྱས་པ་ཡིན་ན་འདི་ད་ག་རང་མིང་ནོར་མེད་པ་བྱས་ད་ག་རང་ཡིན་པ་ཡིན་ན་ཞང་ཞུང་ཟེར་ལབ་དུས་གོ་དོན་འདྲ་བོ་ཅིག་བཀྲ་ཤིས་འདྲ་བོ་ཅིག་ག་འདྲ་ཅིག་ཡོད་རེད། གལ་སྲིད་དེ་མིན་པ་ཡིན་ན་ཡང་འདི་ཡི་ཐ་སྙད་འདི་དངོས་གནས་ག་རེ་ཡིན་ན། ལགས་སོ། སྔོན་མ་སྔོན་མ་འདི་ང་ཚོ་བཙན་བྱོལ་ནང་ལ་ཚགས་པར་ཅིག་བཏོན་པ་རེད། ཞང་ཞུང་ལབ་དུས་ཨ་ཞང་གི་ཡུལ་རེད་ལབ་མཁན་ཅིག་བྱུང་བ་རེད། དེ་ཡིན་དུས་ཡང་མཐོ་ས་ནས་བཤད་ན་ཞང་ནི་སྐྱེ་བ་མེད་པ་དང་ཞུང་ནི་འགག་པ་མེད་པ་ཡིན་པའི་རྒྱུ་མཚན་གྱིས་བཤད་ཡོད་རེད། ད་དེ་དཔེ་ཁོ་རང་མཐོན་པོ་ཞེ་དྲག་རེད་འདུག་ར། དེ་ཡིན་དུས་ཁྱུང་གི་ལུང་པ་ཟེར་བ་རེད། ཁྱུང་ཡུལ་ཟེར་ཡ་དེ་རེད། ད་དེ་ཡིན་པའི་རྒྱུ་མཚན་འདྲ་བོ་དེ་ཡང་ཨ་ནི་ནམ་མཁའི་ནོར་བུ་གིས་གསུངས་དུས། དམིགས་བསལ་བྱས་ནས་ཞང་ཞུང་གི་ལུང་པ་ལ་ཞང་ཞུང་ད་སྟོད་མངའ་རིས་སྐོར་གསུམ་དེ་རེད། ད་ལྟ་མཛུབ་གུ་བཙུགས་ས་དེ་ལུང་པ་ལ་ཁྱུང་ཞིག་གི་ཐོག་ལྕགས་མང་པོ་རག་གི་འདུག། ཁྱུང་གི་ཐོག་ལྕགས་མང་པོ་རག་གི་འདུག། དེ་ཡིན་དུས། འདུག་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 ལགས་འོང་། དེ་ཡིན་དུས། ཁ་ཤས་ད་ལྟ་གུ་གེ་ཚེ་རིང་རྒྱལ་པོ་གིས་བྲིས་ཡོང་དུས། ཞ་དང་ཡ་གཉིས་དེ་དཔེ་མི་སྲིད་པའི་འདྲ་བོ་ཞིག་རེད་ན་ཡུང་ཡིན་ན་ཅིག་འདྲ་བོ་ཞུ་གི་ཡོད་རེད། ལུང་པ་གཤོང་གཤོང་ཅིག་ལ་རེད་ཟེར་ཡ་ཅིག་དེ་འདྲའི་འགྲེལ་བཤད་རྒྱག་གི་འདུག། ཡ་དེ་དོན་དག་རྡོག་རྡོག་ག་རེ་རེད་ཟེར་ན་སྦྲུལ་ཟ་བ་ལ་ཟེར་གྱི་ཡོད་རེད། ད་ཕ་གིའི་སྒང་ལ་སྦྲུལ་ནི་ཡོད་མ་རེད། ཁྱོང་ག་འདྲ་ཅིག་དེ་རྒྱག་གི་རེད། ཁོ་རང་ཟ་ཡ་ཡོད་ས་དེ་ནི་མ་ཤིང་ནགས་ཨོ་ད་དེ་རེད། དགེ་བཤེས་ལགས་ང་ཡང་དྲན་གྱི་ཡོད། སྔོན་ཆད་གངས་རིན་པོ་ཆེ་གཡས་གཡོན་ལ་སྦྲུལ་ཡོད་ཀྱི་མ་རེད་དྲན་ད། ཁྱེད་རང་ཡུ་ཊུབ་གཟིགས་དང་། ཆུ་ཚན་ཡོད་ས་ཅིག་ལ་སྦྲུལ་ཧ་ལས་ཡ་མང་པོ་ཞེ་དྲག་འདུག་གངས་རིན་པོ་ཆེ་ཡང་མཐོང་གི་འདུག་དེ་ན་སྦྲུལ་མང་པོ་ཞིག་འདུག་ཡང་དེ་ལ་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ཀླུ་ཞེ་དྲག་མང་པོ་རེད། ད་རྒྱུ་མཚན་ག་རེ་རེད་ཟེར་ན། ལོ་ཙཱ་བ་རིན་ཆེན་བཟང་པོ་གིས་ཁ་ཅིག་ལ་འགྲོ་ནས་ཕྱག་ན་རྡོ་རྗེ་གི་རྒྱུད་ཡིན་ན་ད་དཔེ་ཆ་མང་པོ་འཁྱེར་འོང་རེད། འཁྱེར་འོང་ལས་དགོས་ཡ་དེ་ཡང་། མཐོ་གླིང་གི་གཙུག་ལག་ཁང་བཞེངས་དུས་དཔེ་ཆ་མང་པོ་ཅིག་འདི་ཤིང་སྡོང་མང་པོ་ཅིག་མངའ་རིས་ནས་དྲངས་པ་རེད། གངས་རི་མཚོ་མ་ཕམ་གཡས་གཡོན་ནས་དྲངས་པ་ཡིན་ཟེར་ཡོད་རེད། དེ་ཡིན་དུས། དེ་ནས་ཟིན་ཀླུ་ནད་བྱུང་ནས་ཟིན་ཀླུ་ནད་བཅོས་ཡས་ཆེད་དུ་ལོ་ཙཱ་རིན་ཆེན་བཟང་པོ་གིས་ཕྱག་ན་རྡོ་རྗེ་རྒྱུད་འཁྱེར་འོང་དེ་བསྒྲུབས་ནས་ཀླུ་ནད་ཐམས་ཅད་རྩ་མེད་དུ་བཟོས་པ་ཡིན། ཐལ་བ་རྡུལ་ཕྲན་བཞིན་དུ་བཟོས་པ་ཡིན་ཟེར་རྒྱུ་ཡོད་རེད། ཀླུ་ཡི་ཏག་ཏག་ཡོད་རེད་ད། ཆུ་ཡོད་ཚར་བའི་ཀླུ་ཡོད་པ་རེད་ད། ཨོ་ལགས་སོ། དེ་རྗེས་སློབ་དཔོན་ཚུལ་ཁྲིམས་ལགས། ལགས་སོ། ད་ནི་རྒན་གྱིས་ད་འདི་ནི་མ། དོན་དམ་པར་སྐྱེ་བ་མེད་གནས་པ་མེད་འགག་པ་མེད་ཟེར་ནས་ད་སྤྲོས་པའི་གི་མཐའ་བརྒྱད་འདྲ་བོ་ཅིག་ད་ནི་ན་མ་གསུངས་སོང་། དེ་ཅི་སྟེ་དེ་ལ་དོན་དམ་པར་ཟེར་འདྲ་བོ་ཅིག་བཤད་འོང་དེ་ཕལ་ཆེར་རྒན་གྱིས་ད་ལྟ་དེ་གྲུབ་མཐའ་དེ། མདོ་ཕར་ཕྱིན་ཐེག་པའི་འདྲ་བོ་ཅིག་ཡིན་ཏེ་དབྱིངས་སྒྲུབ་སེམས་དཔའ་སྤྲོས་བཅས་ལུགས་ལ་རེད་ད་སྤྲོས་མེད་ལུགས་ལ་རེད། དབྱིངས་སྒྲུབ་སེམས་དཔའ་སྤྲོས་མེད་པ། ད་དབྱིངས་སྒྲུབ་སེམས་དཔའ་སྤྲོས་མེད་ཀྱི་ལུགས་ཟེར་དེ་ང་ཚོ་བྱས་ན་ཐལ་འགྱུར་བ་འདྲ་བོ་ཅིག་ར། དབུ་མ་ཐལ་འགྱུར་བ། དེ་ཡིན་ཏེ་དེའི་ལུགས་ལ་ད་ཨ་ནི་སྤྲོས་པ་འདི་ཚོ་ཡོད་པ་མེད་པ་ཟེར་འདི་ཚོ་ད་ག་རུ་བཀག་གི་རེད་ད་ནི་བཀག་གི་མ་རེད། ཐ་སྙད་ཚད་གྲུབ་ཁས་ལེན་གི་རེད་ད་ལེན་གི་མ་རེད། ཐ་སྙད་ཚད་གྲུབ་ཡོད། ཡོད་ད་ཡོད་ད་དེ་ཡོད། ད་ཡོད་པའི་རྒྱུ་མཚན་དེ་ཡང་། འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་ག་རེ་གསུངས་འདུག་ཟེར་ན། ཐ་སྙད་དུ་མེད་པ་ཡིན་ན་བཟའ་བཏུང་ལ་སོགས་ཀྱང་མེད་པ་དང་སློབ་དཔོན་མེད་པ་དང་མན་ངག་བསྟན་མཁན་མེད་པ་དང་ཕ་ལ་བཤད་པ་རྒྱག་མཁན་མེད་པ་དང་སྒྲུབ་ཕྱོགས་དང་དགག་ཕྱོགས་ལ་སོགས་ཀྱང་མེད་པར་ཞིག་ཆགས་འགྲོ་གི་རེད་ད་ཟེར། ཐལ་རྐྱང་བ་ཁ་ཅིག་གིས་གཅིག་ཡང་མེད་གཉིས་མེད་གསུམ་མེད་ཁ་གྲགས་ཚད་གང་པོ་མེད་རྐྱང་རྐྱང་ལབ་གི་འདུག་དེ་ལབ་ན་འགྲིག་གི་མི་འདུག་གསུང་ཡ་དེ་དེ་རེད། ད་དེ་དེ་ང་གཉིས་ནམ་རྒྱུན་ལབ་ཡ་དེ་མ་རེད། ལགས་སོ། དེ་རྗེས་ལ་དགེ་བཤེས་བློ་བཟང་རྒྱ་མཚོ་ལགས་ནས། བློ་བཟང་རྒྱ་མཚོ། ད་ཁྱེད་ལྷ་རམས་རེད་ད། ད་ལྟ་དགེ་བཤེས་རེད། ལགས་ལགས། ཨ་ནི་གཏོར་བུ་དགེ་བཤེས་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ང་མི་ཚེ་བྲོ་བ་ཆེན་པོ་དེ་འདྲའི་གཞུང་ཚིག་དེ་འདྲའི་སྒང་ནས་ཞུ་ཡ་མེད། ཨ་ནི་མཁས་དབང་རྣམ་པ་ཚང་མ་ལ་དགོངས་དག་ཞུ་གི་ཡོད། སྤྱིར་བཏང་ང་འདི་ད་ལྟ་འདི་ནས་མར་ཅིག་མཇལ་ཡོང་དུས་སྒང་ལ་ད་ལོངས་སྐུ་ངེས་པ་ལྔ་ལྡན་དང་དེ་ནས་སྤྲུལ་སྐུ་མ་ངེས་ལྔ་ལྡན། ད་གང་ཅི་ལོངས་སྤྲུལ་སྐུ་བཞི་གི་རྣམ་གཞག་དེ་གསུངས་བསྡད་ཀྱི་འདུག་སྐུ་གསུམ་གསུམ་བཞག་ཡོད། སྐུ་གསུམ་རེད་པས། ང་ལས་ད་དེ་སྐུ་གསུམ་གྱི་རྣམ་གཞག་ཅིག་གསུངས་ཡོང་དུས་སྒང་ལ་ང་རང་ལ་དོགས་པ་ཅིག་ག་རེ་ཡོང་གི་འདུག་ལབ་ན། དེ་ང་རང་ཤེས་འདུག་ང་རང་སྒེར་གྱི་ཤེས་འདུག་ཡིན། དུས་ཅི་དུས་སྒང་ལ་ད་ཁྱོད་ཚོས་སྟོན་པ་གཤེན་རབ་སྤྲུལ་སྐུ་རེད་བ། ད་སྟོན་པ་གཤེན་རབ་སྤྲུལ་སྐུ་ཡིན་ན་ད་གང་ཅི་སྟོན་པ་གཤེན་རབ་དེ་ལ་སྐྱབས་འགྲོ་ཡོད་རེད་ཡོད་མ་རེད། སྟོན་པ་གཤེན་རབ་ལ་སྐྱབས་འགྲོ་ཡོད་མ་རེད། སྟོན་པ་གཤེན་རབ་རྒྱུད་ལ་སྐྱབས་འགྲོ་ཡོད་མ་རེད། སྐྱབས་སུ་འགྲོ་དགོས་ཀྱི་ཡོད་མ་རེད། འཇིགས་པ་ཡོད་མ་རེད། ཨོ་དུས་སུ་མེད་པ་ཡིན་ན་འདི་རེད་བ། འཇིགས་པ་དང་བྲལ་ཚར་རེད། ཁྱོད་འདི་རེད་བ། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་ཁྱད་པར་ཤེས་པ་ཁས་བླངས་པ་གཞན་དུ་མི་སྨྲ་བ་དེ་བཞི་དེ་སྟོན་པ་གཤེན་རབ་ལ་ཡོད་རེད་ཡོད་མ་རེད། ག་རེ་ཟེར། ད་ང་ཚོས་འདི་བན་དེ་གི་ཕྱོགས་ནས་ཁ་སང་བགྲོ་གླེང་ནང་ལ་ཅིག་ལས་སུ། བདག་ཅག་སྟོན་པ་ལ་སྐྱབས་འགྲོ་ཡོད་མ་རེད་ལབ་དེ་ཁོང་ཆོར་ཐབས་ཁོ་རང་ཡོད། འཕགས་པ་ཐོགས་མེད་སྐྱབས་འགྲོའི་ངོ་བོ་བཞག་དུས་སྒང་ལ་ཡོན་ཏན་ཤེས་པ། ཁྱོད་རང་རྒྱ་གར་ལ་འགྲོ་ཡ་ས་མཚམས་ལ་འདི་ལྟར་བའི་གི་སྡུག་བསྔལ་ཡོད་མ་རེད། རྒྱ་གར་ལ་སླེབས་ཚར་རེད། སྟོན་པ་གཤེན་རབ་ལ་དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་ཡོད་རེད་ཡོད་མ་རེད། ག་རེ་ཟེར། དཀོན་མཆོག་གསུམ་གྱི་ཡོན་ཏན་ག་རེ། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་ཁྱད་པར་ཤེས་པ་ཁས་བླངས་པ་གཞན་དུ་མི་སྨྲ་བ་བཞི་དེ་ཡོད་རེད་ཡོད་མ་རེད། སྟོན་པ་གཤེན་རབ་ལ། དཀོན་མཆོག་གསུམ་གྱི་ཡོན་ཏན་ཡོད་རེད་པས་ལན་པས། ཡོན་ཏན་ཤེས་པ་དེ་ཡོད་རེད་ཡོད་མ་རེད། ཡོན་ཏན་ཤེས་པ་ལབ་ན། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་ཁྱད་པར་ཤེས་པ་ཧ་གོ་འདོད་ཧ་གོ་བ་རྟོགས་པ་ཟེར་ཏེ། ཡོད་རེད་ཡོད་རེད། དེ་རྟོགས་ཡོད་རེད་བ། དང་པོ་ཚང་སོང་། དོན་ཐམས་ཅད་མཁྱེན་གྱི་རེད་བ། ཨ་ནི་སྟོན་པ་གཤེན་རབ་ཀྱིས་དཀོན་མཆོག་གསུམ་གྱི་ཁྱད་པར་ཤེས་ཀྱི་རེད་ཤེས་ཀྱི་མ་རེད། དཀོན་མཆོག་གསུམ་གྱི་ཁྱད་པར། སངས་རྒྱས་དཀོན་མཆོག་འདི་རེད། འདི་རེད། ཡོད་མཁྱེན་གྱི་རེད། མཁྱེན་གྱི་རེད། རེད་བ། ཨ་ནི་ཁས་ལེན་གྱི་རེད་ལེན་གྱི་མ་རེད། ཁས་ལེན་གྱི་རེད། ཁས་ལེན་གྱི་རེད་བ། གཞན་དུ་མི་སྨྲ་བ་ཡོང་གི་རེད་ཡོང་གི་མ་རེད། ཨོ་ལགས་སོ་ལགས་སོ། ད་འགྲིག་སོང་། གཞན་དུ་མི་སྨྲ་བ་ཡོང་གི་རེད་ཡོང་གི་མ་རེད། གཞན་དུ་མི་སྟོན་པ་གཤེན་རབ་ཁོ་རང་གི་སྟོན་པ་སངས་རྒྱས་ལས་གཞན་པ་ལ་སྐྱབས་སུ་འགྲོ་གི་རེད་འགྲོ་གི་མ་རེད། ཁོ་རང་གི་སྟོན་པ་གཤེན་རབ་དེ་གཞན་པ་ལ་སྐྱབས་སུ་འགྲོ་དགོས་མ་རེད། བྱས་ཙང་ད་སྟོན་པ་གཤེན་རབ་ལ་འདི་སྐྱབས་འགྲོ་འདུག་ཨ་ལབ། ག་ཅི་ནས། སྐྱབས་འགྲོའི་ངོ་བོ་བཞག་ཁྱེད་ལ་སྐྱབས་འགྲོ་ཡོད་རེད། སྐྱབས་མེད། སྐྱབས་འགྲོའི་ངོ་བོ་བཞག་སྐྱབས་འགྲོའི་ངོ་བོ་བཞག་ག་ག་ཟེར། སྐྱབས་སུ་འགྲོ་དགོས་མ་རེད་ལབ་དང་འགྲོ་དགོས་མ་རེད། སྐྱབས་འགྲོ་མེད་རེད་ཟེར། སྐྱབས་འགྲོའི་ངོ་བོ་འགྲོ་དགོས་ཀྱི་མ་རེད་ཟེར། འགྲོ་དགོས་ཀྱི་མི་འདུག་སྐྱབས་འགྲོའི་ངོ་བོ་སྐྱབས་འགྲོ་ཡོད་ན་སྐྱབས་སུ་འགྲོ་དགོས་ཀྱི་རེད། སྐྱབས་འགྲོའི་ངོ་བོ་བཞག་ལབ་ཀྱི་ཁོ་རང་ཡུ་ཊུབ་ནང་ལ་ལྟ་དགོས་ཀྱི་འདུག་སྐྱབས་སུ། ཡུ་ཊུབ་ནང་ནས་སྐྱབས་འགྲོའི་ངོ་བོ་རག་གི་མ་རེད། སྐྱབས་འགྲོའི་ངོ་བོ་དེ་ག་རེ་བཞག་དགོས་རེད། ངས་དེ་ལབ་ཀྱི། ཡང་མིན་ན་བོད་ཀྱི་ག་རེ་ཟ། ཨ་མོ་ལུང་རིང་ལ་ཅིག་འགྲོ་ན། སྐྱབས་འགྲོའི་ངོ་བོ་དེ་ལ་དེ་མི་བཞག་ན་ག་རེ་བཞག་དགོས་རེད། དེ་ལབ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས། དེ་རྒྱུད་རེད། དོན་ཉན་དང་། ད་ཉན་དང་ཀྱང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་བྲལ་འདོད་ཡོད་པའི་ཁྱོད་ཤེས་སྙམ་པའི་བློ་གཅིག་དགོས་ཀྱི་རེད། རང་ཉིད་གོ་སོང་ཨ་དེ། ཨོ་ལགས་སོ་ལགས་སོ། ད་དེ་རྗེས་ལ་མཁན་པོ་པ་སངས་དར་རྒྱས་ལགས་ནས་དྲི་བ་གནང་རོགས་གནང་ཞུ། ལགས་སོ། རྒན་ལགས་འཚམས་འདྲི་ཞུ། རྒན་ལགས་ད་ལྟ་འདི་ཡིན་མ་གི་དེ། གཞན་སྡེ་མཁས་པ་དག་གིས་བོན་གྱི་ལྟ་བ་ལ་གཟིགས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཡང་བཀའ་འདྲི་ཅིག་ཞུ། དང་པོ་ཐད་ཀར་ལ་དྲི་བ་ཅིག་ད་ལྟ་འདི་འདུག་ས་སྐྱའི་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་མཛད་པའི་འདི། ས་སྐྱའི་བླ་མ་འདི་ཁོང་ནམ་རྒྱུན། རྒྱལ་རབས་གསལ་བའི་མེ་ལོང་མཛད་མཁན་དེ་རེད། ཨོ་རྒྱལ་རབས། བླ་མ་དམ་པ། ཚིག་འདི་འདི་ལ་དྲངས་མི་འདུག་ཁྱེད་ཚིག་འདི་ག་འདི་ཡིན་ན་ཟེར་ཅིག་ཨོ་ལགས་སོ། དེ་བྱས་ཨ་ནི་ད་ལྟ་འདི་རེད་བ། ད་དྲི་བ་དངོས་གནས་དེ་འདི་ཡིན་ད་ལ། ག་ལ་ན། དཔེར་ན་བཀའ་གདམས་པ་ལ་སོགས་པ་དང་ཡོད་ར། ང་ཚོ་ད་དུས་རབས་དཔེར་ན་དུས་རབས་17དང་དུས་རབས་17་16ཡན་ཆོད་ཀྱི། དུས་རབས་17་16ཡན་ཆོད་ཀྱི་ཨ་ནི་ཆོས་བརྒྱུད་གཞན་དག་གི་མཁས་པ་དཔེར་ན་བཀའ་གདམས་པ་རེད། ཨ་ནི་ས་དགེ་བཀའ་རྙིང་ལ་སོགས་པ་དེ་ཚོའི་ཡིག་ཆ་དེ་ཚོའི་ནང་ལོགས་ལ་དཔེར་ན་བོན་གྱི་ལྟ་གྲུབ་ད་དཔེར་ན་རྫོགས་ཆེན་གྱི་ཐད་ནས་ཡིན་ན་རེད། ཅིག་ས་ལམ་གྱི་རྣམ་གཞག་ཡིན་ན་རེད། དེ་འདྲའི་ཕྱོགས་སྔ་རུ་བཟུང་བའམ་ཡང་ན་འཐད་ཕྱོགས་སུ་བཟུང་བའམ། འོ་ད་དེ་འདྲའི་གི་ཅིག་དཔྱད་པ་བྱས་པ་དང་མདོར་ན་ག་ཚོད་ཕྱོགས་སྔ་རུ་བཟུང་བའི་ཚུལ་དུ་ཡོད་པ་ཡིན་ན་ཡང་ད་ཡང་ཡག་པོ་ཆགས་ཀྱི་རེད་ལ། ངས་དངོས་གནས་ཤེས་འདོད་རང་གི་ཐོག་ནས་ཡིན་ད། ཨོ་དྲི་བ་དེ། ལགས་སོ་ལགས་སོ། འོ་དེ་འདྲ་འདྲ་བོ་ཅིག་སྔ་ཤོས་འདྲ་བོ་དེ་ང་ཚོ་ག་ཚོད་བར་དུ་འགྲོ་ཐུབ་ཀྱི་རེད་ཞུ་ཡ་ཡིན་ད། ལགས་སོ། སྔ་ཤོས་དེ། ཨོ་ད་དེ་ཐད་ཀར་བྱས་ན་བཀའ་གདམས་ཀྱི་བླ་མ་དེ་ཚོ་གི་གསུང་གི་ནང་ལ། ལྟ་གྲུབ་ཀྱི་ཐོག་ལ་གཞུང་ལུགས་ཀྱི་ཐོག་ལ་དགག་པ་དེ་ཕན་ཚུན་སྐྱོན་པའི་གི་ལུགས་སྲོལ་ཅིག་ཡོད་ས་མ་རེད། གཞུང་ལུགས་ཀྱི་ཐོག་ལ་དགག་པ་སྐྱོན་པའི་ལུགས་སྲོལ་དེ་ཕལ་ཆེར་ས་སྐྱ་པཎྜི་ཏ་ནས་བཟུང་དར་བ་མིན་ནམ་བསམ་བསམ་བྱུང་། ད་སྡོམ་གསུམ་རབ་དབྱེ་མཛད་པ་ནས་བཟུང་ནས་ང་རང་གི་ལྟ་ཚུལ་འདྲ་ཞིག་ངས་ཏོག་ཙམ་ཉམས་ཞིབ་ཅིག་བྱས་པ་རེད། ད་ཡོད་པ་དེ་ག་འདྲས་རེད་ཟེར་ན་གཞི་ལམ་འབྲས་གསུམ་ཡོད་པ་དེ་ད་རྫོགས་པ་ཆེན་པོ་ཡོད་པ་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ལྷ་བླ་མ་ཡེ་ཤེས་འོད་ཀྱི་རྣམ་ཐར་རྒྱས་པ་གི་ནང་ལ། དེ་ནས་མངའ་རིས་ཀྱི་བོན་པོ་ཚོ་ལ་ད་ཆད་པ་བཅད་ཡོང་དུས་དེ་ནས་རྫོགས་ཆེན་དང་ཨ་ཏི་དང་དེ་ཚོ་ཐམས་ཅད་ཉམས་ལེན་བྱེད་ཆོག་མེད་ཟེར་བཀའ་བཏང་འདུག་བ། དེ་དུས་ལྷ་བླ་མ་ཡེ་ཤེས་འོད་ཀྱི་རྣམ་ཐར་ནང་ལ་གསལ་ཡོད་དུས་དེ་ནས། ད་ཕལ་ཆེར་དེ་དུས་དེ་ནང་ལ་འདུག་ཟེར། བོན་པོ་ལབ་ཡོད་རེད་བས་ལ། ཡོད་རེད། བོན་པོ་ཡོད་རེད་ཡོད་རེད། བོན་པོ་དེ་ཚོ་གི་ཡོད་རེད་ཡོད་རེད། བོན་པོ་ཡོད་རེད། དེ་ནས་དྲི་བ་མཐའ་མ་དེ་ད་དུས་ཚོད་ཡོལ་འགྲོ་གི་འདུག་ཡིན་ན་ཡང་དགེ་བཤེས་ཀླུ་སྒྲུབ་བསྟན་དར་ལགས་ནས་དྲི་བ་གནང་རོགས་གནང་། མཐའ་མ་དེ། ཨོ་ལགས་སོ། དེ་ནས་དྲི་བ་ཞུ་ཡ་དེ་ད་ཆུང་ཆུང་ཞིག་མ་གཏོགས་མེད། སྤྱིར་བཏང་ཤིན་ཏུ་རང་། ད་ལྟ་འདིའི་ནང་ལོགས་ལ་ཀུན་གཞི་ཀུན་གཞི་ཞེས་གསུངས་འོང་དུས་སྒང་ལ་ཀུན་གཞི་དེ་ལ་དམ་བཅའ་ཆེན་པོ་ཞིག་བཞག་སོང་སྟེ། ཇི་ལྟར་དེ་ཟེར་འོང་དུས་ད་ནམ་རྒྱུན་ང་ཚོ་སྤྱིར་བཏང་ནས་གཞུང་སུ་ཡིན་ནའང་ཀུན་གཞི་དེ་ཐ་སྙད་དུ་ཡོད་ཡོད་པ་རེད། ཡིན་ནའང་ཀུན་གཞི་ཟེར་ནས་ཀུན་གྱི་གཞི་ཞེས་བྱེད་ས་དེ་སུ་དང་སུ་གཞི་བྱེད་ཀྱི་རེད། ག་འདྲ་འདྲ་ཟིག་གི་གཞི་བྱེད་ཀྱི་རེད་ཟེར་དུས་དེ་སྒང་ལ་ཡང་ཐ་སྙད་གཅིག་པ་ལ་གོ་དོན་གྱི་ཆ་ནས་དོན་དག་གི་ཆ་ནས་ཁ་ཁ་ལས་ཡོང་བ་ཞིག་ཡོད་རེད་བ། རྣམ་པ་ཚོ་ཀུན་གཞི་ཟེར་ཡ་དེ་ག་འདྲ་འདྲ་ཟིག་གི་གཞི་བྱེད་པའི་ཆ་ནས་ཀུན་གཞི་ཟེར་ཞུ་གི་ཡོད། ཡིན་ན་དེ་ནི་ལོངས་སྐུ་དེ་ལ་ལོངས་སྐུ་ནི་བོན་སྐུའི་ཐུགས་ལས་བྱུང་བའི་གསལ་ཆ་ཡེ་ཤེས་ཀྱི་ཕུང་པོ་ཡིན་པས་ཟེར་ཡ་ཅིག་འདུག་ད་ང་ཚོ་ལ་ཡེ་ཤེས་ཕུང་པོ་ཟེར་ཡ་ཅིག་ད་མང་པོ་ཡོད་རེད། རྣམ་པ་ཚོ་དེ་ཡེ་ཤེས་ཀྱི་ཕུང་པོ་དེ་ག་འདྲ་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་ཡིན་ན་ཟེར་བ་དེ་ཡིན། ལགས་སོ། ང་རང་གི་རེ་བ་འདྲ་བྱས་ན། ཀུན་གཞི་དེ་ལ་དྲི་བ་མང་ཤོས་སླེབས་ཡོང་དྲན། དེ་ཡིན་དུས་དེ་ཞེད་སྣང་འདྲ་བྱས་བྱུང་། དེ་འཚེར་སྣང་འདྲ་བྱས་བྱུང་། འགྲེལ་བཤད་ཨུལ་ཊ་བརྒྱབ་ན་དཔེ་བསགས་རེད་དྲན་སོང་། དེ་ཡིན་དུས་ཕལ་ཆེར་དྲི་བ་མེད་སྟངས་ལ་ལྟ་ན་ངས་དེ་འགྲིག་ཡོད་པའི་བཟོ་ལྟ་འདྲ་བྱས་ཡོང་འདུག་དེ་ཡིན་དུས་དགེ་བཤེས་ལགས་ཀྱིས་དྲི་བ་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐོག་དང་པོ་ལ། ཐོག་དང་པོ་ལ་ར། ཐོག་དང་པོ་ལ། གཞི་དེ་ལ་ཀུན་གཞི་མིང་དུ་བཏགས་པ་ཙམ་ཟེར་ཡ་གཅིག་དང་། དེ་རེད། ཀུན་གཞི་བཏགས་པ་ཡིན་ཟེར་ཡ་འདྲ་བོ་དང་། ཡང་ན་སངས་རྒྱས་ས་ལ་ཀུན་གཞི་མིང་ཡང་མ་གྲགས་སོ་ཟེར་ཡ་འདྲ་བོ་དང་དེ་འདྲས་ཅིག་འདུག་ད་ང་རང་གི་བསམ་པ་དེ་ལ་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་དེ་ལ་སྣ་ཁ་གཉིས་བཤད་དགོས་ཀྱི་འདུག་བག་ཆགས་བཟང་ངན་ཀུན་གྱི་རྟེན་བྱེད་པའི་གི་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་གཅིག་འདུག་རོ། འོ་དེ་ཡང་སེམས་ཅན་རྒྱུད་ལ་ཡོང་མཁན་ཤེས་པ་ཡིན་མཁན་ཞིག་རྣམ་ཤེས་ཡིན་མཁན་ཞིག་འོ་ད་དེ་འདྲས་ཅིག་གོ་གི་འདུག་ཟེར། ད་སངས་རྒྱས་དང་སེམས་ཅན་ཡོད་ཚད་གང་པོ་ལ་ཁྱབ་བསྡད་མཁན་གྱི་ཀུན་གཞི་རྣམ་པར་ཤེས་པ་ཅིག་གོ་གི་འདུག་ཟེར། དེ་ཡང་ཤེས་པ་ཡིན་ཟེར། ལུང་མ་བསྟན་གྱི་ཤེས་པ་ཡིན། ལུང་མ་བསྟན་གྱི་ཤེས་པ་འདི་ཟེར་གི་རེད། ཀུན་གཞི་ངོ་བོ་དེ་ག་ཡིན། དེ་ལ་ཀུན་གཞི་ཞེས་པའི་ཐ་སྙད་ག་འདྲས་སུ་ཆོག་གི་ཡོད། ད་དེ་རེད། ཀུན་གཞི་ཟེར་དེ། ད་དེ་ཡིན་དུས། གཞི་དེའི་སྟེང་དུ་བག་ཆགས་བཟང་ངན་ཡོད་ཚད་གང་པོ་དེ་བསགས་དགོས་ཀྱི་རེད། ཀུན་གཞི་བག་ཆགས་བཟང་བ་དང་ངན་པ་ཡོད་ཚད་གང་། ཀུན་གཞི་ཟེར་ཡ་དེ་ས་གཞི་དེ་ཀུན་གཞི་བཞག་ཡོད་རེད། ནམ་མཁའ་དེ་ཀུན་གཞི་བཞག་ཡོད་རེད། མཉམ་མེད་ཤེས་རབ་རྒྱལ་མཚན་དེ་ཀུན་གཞི་དང་རྣམ་པར་ཤེས་པ་གཉིས་ལ་མུ་བཞི་བཞག་ཡོད་རེད། ད་མཛོད་ནང་མུ་བཞི་ཐམ་པ། འོ་དེ་རེད། ད་དེ་ཡིན་དུས། སངས་རྒྱས་ཀྱི་རྒྱུད་ཀྱི་ཀུན་གཞི་ཟེར་ཡ་དེ་དེ་ཁོ་ཀུན་གཞི་གི་ཐ་སྙད་ག་འདྲས་སུ་ཡོད། ཡོན་ཏན་ཀུན་གྱི་རྟེན་གཞི་ཞེས་དེ་རེད་པ། སངས་རྒྱས་ཀྱི་བདེ་བར་གཤེགས་པའི་སྙིང་པོ་དེ། སངས་རྒྱས་རྒྱུད་ལ་ཡོད་པའི་བདེ་བར་གཤེགས་པའི་སྙིང་པོ་དེ་ཀུན་གཞི་རྣམ་པར་ཤེས་པ་ཡིན། འོ་ཡ་དེ། ལགས་སོ་ལགས་སོ། ལུང་མ་བསྟན་གྱི་ཤེས་པ་ཡིན། ལགས་སོ། ཨ་ནི་གཉིས་པ་དེ། གཉིས་པ་དེ་ལ་གཉིས་པ་དེ་བཞག་ཞོག་ད་དེ། དུས་ཚོད་ཟིན་འདུག་ཨ་ནི་ད་ད་ལྟ་གཙོ་སྐྱོང་བའི་ངོས་ཀྱི་སྐར་མ་ཁ་ཤས་ཅིག་ཡོད་རེད། ད་དེ་ཡང་ཚང་མ་ཕུལ་བཞག་ཡིན། དྲི་བ་བཏང་ཡས་དེ་ཚང་མས་ཀྱི་དྲི་བ་བཏང་དང་ལན་རྒྱག་ཡས་དེ་ཁ་གསལ་པོ་དེ་གལ་ཆེན་པོ་ཡིན་དུས། ཨ་ནི་ཚོགས་གཙོ་གིས་གཏམ་བཤད་བྱས་ཏེ་ཕར་དུས་ཚོད་འདི་གང་ཕུལ་ཡོད་ཅེས། དེ་ནས་ད་ལྟ་གསུང་ཆོས་པ་གིས་རྩོམ་བྲིས་གནང་བ་དེ་ཧ་ལས་པ་རྒྱ་ཆེན་པོ། ཨ་ནི་གཞི་གུང་དང་འབྲས་བུ་སྐོར་ཆེན་མོ་བྱུང་རིམ་འདྲ་བོ་དང་ངོ་སྤྲོད་འདྲ་བོ་དང་དཔེ་མ་སྲིད་ཡག་པོ་གནང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་ལྟ་གླེང་སློང་བ་གིས་ཡང་དྲི་བ་དཔེ་མང་པོ་ཁ་གཏིང་ཟབ་པོ་དེ་འདྲ་ཡང་མང་པོ་ཞིག་གནང་སོང་། ཨ་ནི་དུས་ཚོད་རྐྱེན་པས་ཀྱི་ལན་ཆ་ཚང་ཅིག་དུས་ཚོད་ཀྱི་ཕུལ་ཐུབ་ཀྱི་དུས་ཚོད་བྱུང་ཡོད་མ་རེད། ཨ་ནི་དང་པོ་གོང་ལ་རེ་བ་ལ་སློབ་མ་དེ་ཚོ་གི་དྲི་བ་འདྲ་ཞིག་ཁ་ཤས་ཅིག་སླེབས་ན་བསམ་བསམ་འདྲ་ཅིག་བྱུང་སོང་། ད་ཡིན་ན་ཡང་ཨ་ནི་དེ་ནང་ལ་མིང་ཐོ་སླེབས་མེད་དུས་ཨ་ནི་བྱས་སྐད་མི་འདུག་ཨ་ནི་དེ་འདྲ་བྱེད་དུས་ག་ལ་ང་ཚོ་མཁས་དབང་མང་པོ་ཅིག་གིས་འདིའི་ཐོག་ལ་དོ་སྣང་སྤྲད། དུས་ཚོད་འདྲ་བོ་ཡིན་ན་ཡང་བསྐྱར་དུས་ཚོད་ཆུ་ཚོད་ཡར་སྤར་དགོས་ཡ་འདྲ་བོ་ཅིག་རེད་འདུག་ད་ཡིན་ན་ཡང་དང་པོ་འགོ་བཙུགས་དུས་ཁོ་རང་ནས་ཡ་ཨ་ནི་སྐར་མ་10་སྐོར་ལ་གར་བཙུགས་རེད། ཕྱིན་ཅང་ཆགས་ཡོད་དུས་ག་ལ་དེ་ནི་ད་ལྟ་ཏོག་ཙམ་ཕྱི་པོ་རེ་བྱུང་སོང་། དགོངས་དག་ཞུ་ཡིན། གཙོ་སྐྱོང་ཏག་ཏག་ཨ་ནི་བྱེད་མ་ཐུབ་པ་དགོངས་དག་ཞུ་ཡ་ཡིན། ཨ་ནི་ད་ལྟ་ཧ་ཅང་ཞུ་ཡ་མེད་པའི་ཐོག་ནས་ཁ་སྐད་བཀྲ་ཤིས་ངང་ཡག་པོ་བྱུང་སོང་། ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།